ལྷན་རྒྱས་སྔ་དྲོ་བདེ་ལེགས། ད་ཁ་སང་གོང་དུ་རྗེ་བཙུན་རིན་པོ་ཆེ་གི་སློབ་མ་གི་སྐོར་ནས་ཉེ་བའི་སྲས་བརྒྱད་ཀྱི་ཁ་ཤས་ཅིག་ཞུས་ཟིན་པ་རེད། ད་དེ་རིང་དེ་ནས་ཉེ་བའི་སྲས་བརྒྱད་ཀྱི་ཁོངས་གཏོགས་དེ་ནས་མི་ཁོམ་རས་པ་གི་ད་རྣམ་ཐར་གང་ཤེས་པ་འོ་དེ་ཞུ་ཡ་ཡིན། ད་ཁོང་རྗེ་བཙུན་རིན་པོ་ཆེ་གི་སློབ་མ་གྲུབ་ཐོབ་འོ་ཆེན་པོ་25་གི་གྲས་ཅིག་ཆགས་བསྡད་ཡོད་རེད། ད་ཡིག་ཆ་ཁ་ཤས་ཀྱི་ནང་ལོགས་ལ་དེ་ནས་མེ་ཁོམ་ཟེར་དེ་འདྲའི་ཡོང་གི་འདུག་དགེ་བཤེས་རས་པས་མཛད་པའི་རྗེ་བཙུན་གྱི་རྣམ་ཐར་ནང་ལོགས་ལ་བང་ཤུགས་ཀྱི་མེར་ཁོམ་རས་པ་ཟེར་བ་ད་དེ་འདྲའི་ཡོང་གི་འདུག་ཡང་མེར་ཟེར་བྲིས་འདུག་ད་དེ་འདྲའི་ཁྱད་པར་ཏོག་ཙམ་ཞིག་འདུག་ད་ད་ལྟ་འདྲ་པོ་གཅིག་པ་གཅིག་རྐྱང་ཆགས་བསྡད་ཡོད་ས་རེད། ད་དེ་གི་ཅི་མཚོན་གི་འདུག་ཟེར་ན་དེ་ནས་ཁོང་གི་འཁྲུངས་ཡུལ་དེ་ད་བང་ཤུགས་ཡིན་པ་དེ་དེ་གསལ་པོ་ཞེ་པོ་ཅིག་ཆགས་ཡོད་རེད། ད་བང་ཤུགས་དེ་བང་ཆུ་སྔོན་མོ་གི་འབབ་ས་གི་ཤོད་འོ་དེ་རེད། ད་བང་ཆུ་སྔོན་མོ་གི་ཆུ་འགོ་འདྲ་པོ་དེ་དིང་རི་གི་ནུབ་རེད་བ། ད་དེ་ནས་མར་འབབ་ས་གི་ཤོད་དེ་ད་ནས་དིང་རི་རྩིབས་རི་གི་མདུན་རྒྱུད་ནས་བྱས་པ་དེ་དིང་རི་སྨད་དེ་ཆགས་ཡོང་གི་ཡོད་རེད་བ། འོ་ད་དེ་འདྲ་རྒྱུད་ཅིག་ལ་འཁྲུངས་པ་ད་དེ་གསལ་པོ་ཅིག་ཆགས་ཡོང་གི་འདུག་བང་ཤུགས་ཟེར་དེ་ད་བང་ཟེར་དུས་ཁ་སང་བྱུང་བ་རེད། བང་ཆུ་སྔོན་མོ། འོ་དེ་བང་ཆུ་སྔོན་མོ་དེའི་སྐབས་ལ་དེ་ནས་ཆུ་སྨད་དངུལ་ཕམ། ཆུ་སྨད་དངུལ་ཕམ་དང་འབྲེལ་ནས་འདི་བ་འུ་གི་རྣམ་ཐར་སྐབས་སུ་ཡང་དེ་བྱུང་ཟིན་པ་རེད་བ། འོ་དེ་འདྲས་ཀྱི་རེད། ད་ཁོང་ཆུང་དུས་ནས་ཚོང་ལས་ཀྱི་བྱ་བ་ལ་ཞུགས་ནས་ལྷོ་ཚོང་བྱང་ལ་སྐྱེལ་བྱང་ཚོང་ལྷོ་ལ་སྐྱེལ་ལ་སོགས་པའི་གི་ད་སྔོན་མ་ནས་བོད་ཀྱི་དེ་ཚོང་གི་བྱ་བ་ཅིག་ཡོད་རེད་བ། འོ་ད་དེ་འདྲས་ཀྱི་བྱ་བ་དེ་ཚོ་གཉེར་ནས་ད་དེ་འདྲས་བྱས་ནས་ཚོང་ལས་རྒྱབ་བཞིན་པའི་སྐབས་ཅིག་ལ་དེ་ནས་འོ་གཉའ་ནང་ཚོང་ལ་ཤོར་བའི་སྐབས་སུ་དེ་ནས་རྗེ་བཙུན་རིན་པོ་ཆེ་འདི་དབེན་གནས་གྲུ་པ་ཕུག་མེ་ཤིང་ས་ཤུག་གི་གནས་ཟེར་གི་འདུག་དེ་ནས་ཕ་བོང་གྲུ་པ་འདྲ་བ་ཡོད་ཞུ་རུ་ཕྱིས་སུ་གྲུ་པ་ཕུག་ཟེར་གི་མངོན་གསལ་དོད་པོ་ཕྱིན་པས། ད་དེ་ནང་ལ་ཞུགས་ནས་དེ་ནས་ཆོས་གསུངས་པའི་སྐབས་ཤིག་ལ་དེ་ནས་ཁོང་མཇལ་བ། རྗེ་བཙུན་གྱི་མཚན་ཐོས་ནས་ཞལ་མཇལ་བ་ཅང་མཇལ་བའི་སྐབས་སུ་དེ་ནས་རྗེ་བཙུན་རིན་པོ་ཆེ་ལ་ཐུན་མོང་མ་ཡིན་པའི་དད་པ་སྐྱེས། དེ་ནས་རྗེ་བཙུན་གྱི་སློབ་མར་གྱུར་སོང་བ་དེ་འདྲ་ཅིག་རེད་འདུག་ད་དེའི་སྐབས་སུ་ད་དགུང་གྲངས་འདྲ་བོ་བྱས་ན་ཕལ་ཆེར་30་སོ་གྲངས་འདྲ་བོ་ཅིག་ཕེབས་ཚར་ཡིན་གྱི་རེད་བ། ཚོང་ལས་དང་དེ་འདྲའི་གཉེར་བསྡད་པ་ཅིག་ཡིན་དུས་སྦས་ཡ་མེད་མཁན་འདྲ་བོ་ནི་ཡིན་སྲིད་ཀྱི་མ་རེད། དེ་ཡིན་ན་དེ་ནས་ཁོང་ཆོས་དྲུག་སྒོམ་ན་ད་རས་ཁུག་གི་རས་ཐོབ་པ་དེ་འདྲ་ཡོང་སྲིད་ཀྱི་མ་རེད་བ། འོ་དེ་དགུང་གྲངས་འདྲ་བོ་ཕལ་ཆེར་30་40་གཡས་གཡོན་དེ་འདྲ་ཅིག་ཡིན་སྲིད་པ་དེ་འདྲ་ཅིག་རེད་ཤག་དེ་ནས་གསང་སྙིང་ཧེ་རུ་ཀ་གིས་མཛད་བཞག་པའི་གི་རྣམ་མཁུར་ཐར་པ་ཐམས་ཅད་མཁྱེན་པའི་ལམ་སྟོན་གྱི་ནང་ལོགས་ལ་དེ་ནས་མི་ཁོམ་རས་པ་དང་མཇལ་བའི་སྐོར་སུ་པའི་ལེ་ཚན་ལོགས་ལོགས་ཕྱེ་བཞག་རེད། ད་དེ་མགོན་ཕམ་གཞན་དང་མི་འདྲ་བ་ད་གསང་སྙིང་ཧེ་རུ་ཀ་གི་འདི་གི་ནང་ལོགས་ལ་སློབ་མ་སོ་སོ་གི་སྐོར་འདྲ་བོ་ལོགས་ལོགས་ཕྱེ། དེ་ནས་མགོན་ཕམ་གཞན་དུ་ཁ་མི་གསལ་བའི་ཟེར་བ་རེད་བ། དེ་ནས་དེ་ཚོ་ཡང་ཁ་གསལ་རུ་འདྲ་བོ་བཏང་། དེ་ནས་མགུར་ངོ་མ་དེ་འདྲའི་ནང་ཏིག་ཏིག་ཁ་གསལ་བོ་ཡོད་རེད། དེ་ནས་ཁོང་ཁ་གསལ་རུ་བཏང་ནས་སློབ་མ་འདི་དང་འདི་ལ་གསུངས་པ་རེད་ཟེར་དེ་འདྲས་ཀྱི་ཡང་གསལ་ཁ་འདྲ་བོ་བཏོད། འོ་ད་དེ་འདྲས་ཀྱི་བཀའ་དྲིན་བསྐྱངས་བཞག་རེད་བ། དེ་ཡིན་དུས་དེ་ནས་ཁོང་རྗེ་བཙུན་རིན་པོ་ཆེ་མཇལ་བའི་སྐབས་སུ་དེ་ནས་ནོར་རྫས་གང་ཡོད་པ་དེ་རྗེ་བཙུན་ཡབ་སྲས་ལ་ཕུལ། དེ་ནས་ཚོང་གི་བྱ་བ་དེ་ཚོ་བཞག་ནས་ཆོས་ཀྱི་སྒོ་ལ་ཞུགས་སོང་བ་དེ་འདྲས་ཅིག་རེད་འདུག་དེ་ནས་ད་རྗེ་བཙུན་རིན་པོ་ཆེ་སྐུ་མདུན་ལ་གཏུགས་ནས་དེ་ནས་ད་རྗེ་བཙུན་རིན་པོ་ཆེ་སྐུ་མདུན་ལ་གཏུགས་ནས་དངོས་སུ་གི་ད་སློབ་མ་ཆགས་ཡོང་ཆགས་ཀྱི་ཚུལ་དེ་རྗེ་བཙུན་རིན་པོ་ཆེ་གིས་ད་དེ་ནས་སྨིན་བྱེད་ཀྱི་དབང་གྲོལ་བྱེད་ཀྱི་ཁྲིད་ད་དེ་ཚོ་གནང་ནས་དེ་ནས་སློབ་མ་ཆགས་འགྲོ་གི་ཡོད་རེད་པ། ད་དེ་འདྲའི་ཁྲིད་བཏབ་དེ་ནས་བཏབ་པ་ཙམ་མ་རེད། ཅིག་ཞུས་བཞག་པའི་ཐོབ་ཞུས་ཡོད་ཟེར། ད་དེང་སང་ང་ཚོ་འདྲ་བོ་ཡིན་ན་ཅིག་གནང་ཞུ་ཞུས་ཞུས་པའི་འགྲིག་འགྲོ་གི་རེད། སྐབས་དེ་དུས་ན་གནང་བ་དང་ཞུས་པ་ཙམ་གྱིས་མི་འགྲིག་པ་ཡང་དེ་སོ་སོ་གིས་སྒོམ་དགོས་ཀྱི་ཡོད་རེད་པ། འོ་དེ་རྗེ་བཙུན་རིན་པོ་ཆེས་གསུངས་བཞག་རེད། མི་རྟོག་པ་ལ་ཟན་མཁོ་བས་མི་ཆོག་དེ་ནས་ཟ་དགོས་པ་དང་སྟོང་ཉིད་རྟོགས་པ་ལ་དོན་མཁོ་བས་མི་ཆོག་སྒོམ་དགོས་གསུངས་པ་རེད། ད་གནད་འགག་ཆེན་པོ་རེད་པ། ད་དེང་སང་ང་ཚོ་དཔེ་ཆ་ལྟ་མཁན་ཅིག་ན་རེད། དཔེ་ཆ་ཤེས་སོང་ན་དེ་ནས་ད་དཔེ་ཆ་ཤེས་པ་ཡིན་ཟེར་དེ་ནས་བཞུགས་སྡོད་ཀྱི་རེད་མ་གཏོགས་དེའི་ཉམས་ལེན་དེ་རྒྱུད་ལ་སྦྱར་གྱི་མ་རེད་པ། དབུ་མ་སྦྱངས་པ་ཡིན་ན་དབུ་མ་རྟོགས་བསྡད་ཡོད། ཕར་ཕྱིན་སྦྱངས་པ་ཡིན་ན་ཕར་ཕྱིན་རྟོགས་བསྡད་ཡོད་ཟེར་གྱི་རེད་མ་གཏོགས་སྒོམ་གྱི་མ་རེད་པ། མ་སྒོམ་དེ་གང་ཟག་ཕལ་པ་རང་ཆགས་བསྡད་ཀྱི་འདུག་འོ་དེ་འདུག་དེ་ཕྱིས་སུ་སྒོམ་ཡག་དེ་ད་སྟོན་པ་ཤཱཀྱ་ཐུབ་པ་ནས་རྗེ་བཙུན་རིན་པོ་ཆེ་ཁོང་རྣམ་པའི་ཕྱག་སྲོལ་བླ་ན་མེད་པ་དེ་རེད། ད་དངོས་སུ་གི་རྒྱུད་ལ་སྦྱར་ནས་གོམས་པར་བྱེད་པ་དེ་རེད། ད་དེ་སྔ་མོ་གི་བླ་མ་གི་ཆོས་ཉམས་ལེན་བྱེད་སྟངས་ཀྱི་ཐུན་མོང་མ་ཡིན་པའི་གི་ཁྱད་ཆོས་དང་སྔ་ཕྱི་བར་གྱི་ད་ཅིག་མ་འདྲ་བའི་ཆ། ང་ཚོ་སྔོན་མ་ལྟ་གྲུབ་འདྲ་བོ་ཞིག་དེ་སྔ་རབས་ཕྱི་རབས་འདྲ་བོ་ཞིག་ལབ་བསྡད་ཀྱི་འདུག་ག་བོད་སྔ་རབས་ཕྱི་རབས་དེ་འདྲ་བོ་རེད། ད་དེ་བསྟན་པ་སྔ་རབས་སྐབས་འདྲ་བོ་ཡིན་ན་འོ་དེ་སྒོམ་ཡག་དེ་ཞེ་པོ་ཅིག་གཙོ་བྱས་ནས་ཐོས་བསམ་བྱས་ནས་སྒོམ་ཡག་དེ། ད་ཕྱིས་སུ་འདྲ་བོ་ཡིན་ན་དེ་ནི་སྒོམ་ཡག་དེ་གཙོ་བོ་མ་བྱས་པའི་ཐོས་པ་ཁོ་རེ་བྱས་བཞག་དེ་དེ་ནི་རྟོགས་སོང་རེད། ཤེས་སོང་ཡིན། འོ་ད་རྟོགས་དུ་ཡོད་ཟེར་དེ་ནི་ཤེས་རྒྱུད་ནི་འགྱུར་བ་ཁྱོན་ནས་མི་འགྲོ་བ་ཞིག་འདུག་ད་དེ་འདྲ་མིན་པ་རེད། ད་སྔ་མོ་དེ་ཡན་ཆད་སྒོམ་ནས་ཅིག་མྱོང་བ་འདྲ་ཞིག་མཐོང་དགོས་ཡོད། འོ་དེ་ཡིན་དུས་དེ་ནས་ཁོང་སྒོམ་བཅུག་སྒོམ་བཅུག་དུས་དེ་ནས་ཉམས་རྟོགས་བཟང་པོ་སྐྱེས་པ་རེད་ཟེར། རྗེ་བཙུན་རིན་པོ་ཆེ་གིས་ཁོང་ལ་ཉམས་རྟོགས་སྐྱེས་ཡོང་དུས་ལྟ་སྒོམ་སྤྱོད་པ་དེ་ཚོ་ལྟ་བ་སྒོམ་པ་སྤྱོད་པ་ཐ་དད་དུ་ངོ་སྤྲོད་བྱས་ཡོད་རེད། དེ་ཁོང་གི་སྐབས་སུ་ཟུང་འཇུག་གི་ཉམས་ཁྲིད་འདྲ་བོ་ཞིག་གི་ཐོག་ནས་ངོ་སྤྲོད་དེ་འདྲ་གནང་དུས་དེ་ནས་ཁོང་དེ་མ་ཐག་ལ་པའི་གནས་ལུགས་ཀྱི་རང་ཞལ་དེ་ཚོ་མཐོང་སོང་རེད་ཟེར། ལྟ་བ་སྒོམ་པ་སྤྱོད་པ་དེ་ཚོ་གནད་འགག་འདྲ་བོ་དེ་ཚོ་གོ་ཤེས་ཀྱི་གནས་ཚུལ་དེ་ལམ་གྱི་ངོ་སྤྲོད་བྱས་ཡོང་རེད་བ། ལམ་གྱི་ངོ་སྤྲོད་བྱེད་དུས་ར་འཕྲོད་ཡོང་རེད་བ། ར་འཕྲོད་ཡོང་བ་དེ་ལ་རང་ཞལ་མཐོང་ཟེར་གི་རེད་བ། གནས་ལུགས་གང་ཡིན་པ་དེ་མི་འདྲ་བོ་ཅིག་པ་ངོ་ཐོན་པ་ནང་བཞིན་དེ་རེད་མ་གཏོགས་ཅིག་ཡང་དེ་མཐོང་བ་རེད་ཟེར་དུས་ཅིག་མ་འདྲ་འདྲ་ཅིག་རིག་ཡོང་ནས་མ་འདྲ་ཅིག་རིག་ཡོང་ཡ་དེ་ག་རེ་རེད་ཟེར་ན་ད་གནས་ལུགས་དེ་རེད་པ་ལ་གོ་བ་མ་ང་ཚོ་མང་པོ་ཅིག་གིས་ཅིག་ལྷ་གི་ཞལ་འདྲ་བོ་དང་ཞིང་ཁམས་འདྲ་བོ་དང་ཅིག་མང་པོ་ཅིག་ཅིག་ཐུགས་ཁེ་ལྟ་དེ་ལྟ་བསྡད་པའི་བཟོ་འདྲ་ཅིག་རིག་རྒྱུ་ཡོད་པའི་རྩིས་རྒྱག་གི་འདུག་བ། དེ་ཡང་མ་རེད། དེ་གནས་ལུགས་རང་དེ་མཐོང་ཡ་དེ་རེད། འོ་དེ་རེད། དེ་ཡིན་དུས་ང་ཚོ་ཐེག་པ་ཐུན་མོང་གི་ནང་ལོགས་ལ་ཡོང་གི་རེད། རྟེན་འབྲེལ་གྱི་གནས་ལུགས་དེ་མཐོང་ན་སངས་རྒྱས་མཐོང་བ་ཡིན་ཟེར་དེ་གསུངས་ཡོད་རེད། སངས་རྒྱས་དེ་ཉིད་རིག་པ་རྣམ་དཔྱོད་མཐོང་ཟེར་དེ་འདྲའི་ཐོག་ནས་གནས་ལུགས་རྟོགས་ཡ་དེ་རེད་འདུག་འོ་དེ་མཐོང་ཟེར་དུས་སངས་རྒྱས་མཐོང་། སངས་རྒྱས་མཐོང་ཟེར་དུས་འོ་སངས་རྒྱས་ཀྱིས་འདི་འདྲ་བྱས་ནས་རྟེན་འབྲེལ་གཟིགས་སོང་རེད། འདི་འདྲ་རྟེན་འབྲེལ་གཟིགས་པར་བརྟེན་ནས་ཁོང་སངས་རྒྱས་སོང་རེད་ཟེར་དེ་གི་གནས་ལུགས་དེ་ར་འཕྲོད་ཡོང་གི་ཡོད་རེད་པ། འོ་ད་དེ་འདྲ་ཅིག་རེད་ཤག་དེ་དེ་ཁོང་ཞལ་མཐོང་དུས་དཔེ་དགའ་སྤྲོ་དཔག་ཏུ་མེད་པ་བྱུང་ནས་དེ་ནས་ཁོང་གིས་ཚོགས་འཁོར་ཕུལ། ཚོགས་འཁོར་ཕུལ་བའི་སྐབས་ལ་དེ་ནས་འབྲི་གུང་རས་པ་གིས་ད་ཁྱོད་ལ་གདམས་ངག་དང་ཆོས་ལ་ཡིད་ཆེས་ཐོབ་ཀྱི་འདུག་པས་གྲོས་ཐག་འདྲ་བོ་ག་རེ་སྐྱེ་གི་འདུག་ཟེར་ཞུས་དུས་དེ་མི་ཁོམ་གྱིས་ད་ནི་དེ་རྩ་བ་དང་བརྒྱུད་པའི་བླ་མ་རྣམས་ཀྱི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་དེ་གདམས་ངག་ལ་ཡིད་ཆེས་ཐོབ་ཀྱི་འདུག་ཟེར་ཁོ་མྱོང་བ་སྐྱེ་ཡོང་དུས་དེ་ད་ག་རང་ཚོར་ཡོང་གི་ཡོད་རེད་པ། སྐྱེ་ཚུལ་དེ་ ཚོ་འདི་འདྲས་རེད་ཤག་ད་སྐྱིད་སྡུག་ཅི་བྱུང་ན་ད་བླ་མའི་གདམས་ངག་མ་གཏོགས་གཞན་དགོས་ཡ་གང་ཡང་མི་འདུག་ད་རི་ཁྲོད་ལ་སྒོམ་ནས་རི་ཁྲོད་ལ་བཞུགས་ཡ་དེ་བློས་མི་ཐོངས་པའི་བསམ་པ་དྲག་པོ་དེ་འདྲས་སྐྱེ་ཡོང་གི་འདུག་ད་རི་ཁྲོད་རང་བསྡད་དགོས་ཀྱི་འདུག་བསམ་པ་ཅིག་གིས་ངེས་ཤེས་འདྲོངས་ནས་རི་ཁྲོད་ལ་བསྡད་ཡ་དེ་ལ་ཁོ་དབེན་པར་བསྡད་ནས་དབེན་པར་བསྡད་ནས་རྣམ་གཡེང་རང་འགགས་སུ་འགྲོ་ནས་དེ་ནས་ཏིང་ངེ་འཛིན་རང་བབས་སུ་གནས་ཡོང་གི་ཡོད་རེད་བ། དེ་གི་གནས་ལུགས་དེ་གཟིགས་ནས་དེ་འདྲ་ཡོང་གི་འདུག་གསུངས་དུས་རྗེ་བཙུན་ཉིད་ནས་ཨོ་ད་མི་ཁོམ་ད་ག་རང་ན་རེད་ད་གསུངས་ནས། ད་བླ་མ་དང་གདམས་ངག་ལ་ཡིད་ཆེས་ན་ཉམས་རྟོགས་མི་སྐྱེ་བ་རང་དབང་ཁྱོན་ནས་ཡོད་མ་རེད། སྐྱེ་ཡོང་གི་རེད། ཁོ་ཡིད་ཆེས་ཡོད་རེད་བ། དེ་ནས་ལམ་སང་དེ་འདྲ་མ་སྐྱེས་ན་ད་རི་ཁྲོད་ལ་སྒོམ་ནུས་པ་ཅིག་ཡིན་གཅིག་དགོས་རེད་གསུངས་ནས་དེ་ནས་མགུར་གཅིག་གསུངས་བཞག་རེད་བ། ཨོ་དེ་མགུར་དེ་ད་མགུར་འབུམ་ནང་ལོགས་འཁོད་དེ་ཡོད་རེད། མགུར་འབུམ་ཀློག་མཁན་ཡིན་ན་ཚང་མས་གི་མཁྱེན་མཁྱེན་པ་ཅིག་རེད། སྒྲ་སྒྱུར་མ་པའི་ཞབས་ལ་འདུད། མི་ཁོམ་ལ་སོགས་འདིར་ཚོགས་ཀྱི། ཉམས་མྱོང་ལྡན་པའི་མི་རྒན་གྱིས། བློ་འདི་ཐོངས་བསམ་པའི་ཉམས་ལེན་མཛོད་གསུངས་ནས། ད་འཁྲུལ་པ་རྩད་ནས་ཆོད་ལགས་པས། རང་རིག་བླ་མར་འཆར་ཡ། རང་རིག་བླ་མར་མ་ཤར་ན། གྲུབ་ཐོབ་ཀྱི་རྗེ་དང་མི་འཕྲད་འཚལ་གསུངས། ད་འཁྲུལ་པ་རྩད་ནས་ཆོད་ཚར་དུས་རང་གི་རིག་པ་དེར་དུས་རང་བྱུང་གི་བླ་མ་ཆགས་འགྲོ་གི་ཡོད་རེད་བ། གལ་སྲིད་དེ་འདྲས་ཅིག་རང་རིག་གི་དེ་རང་བྱུང་གི་བླ་མ་ལ་ཆགས་ནས་རང་ཁོ་རང་གིས་མཐོང་མ་ཐུབ་པ་ཡིན་ན་ད་བླ་མ་གྲུབ་ཐོབ་དེ་འདྲས་དང་མ་འཕྲད་པའི་དགོས་རེད་གསུངས་ཏེ། གྲུབ་ཐོབ་ཟེར་དུས་ཁོ་ཉམས་མྱོང་བསགས་ནས་མར་དཀའ་ལས་བརྒྱབ་ནས་མྱོང་བ་ཐོབ་བསྡད་མཁན་ཅིག་རེད་བ། འོ་དེ་ལྟར་དཔེ་བལྟས་ཀྱི་གོ་ཡུལ་བཤད་བཞག་པ་ཅང་མ་ཡིན། དཔེ་ཐོག་གྲོ་ཐབ་ཅང་མ་ཡིན་པ་ཡིན་ཏེ། འོ་མྱོང་བ་ཅན་ལ་བསྟེན་དགོས་རེད་ཟེར། སྣང་བ་དཔེ་ཆར་ཤར་ཡང་། སྣང་བ་དཔེ་ཆར་མ་ཤར་ན། དམ་པའི་གསུང་དང་མི་འབྲལ་འཚལ་གསུངས། སྣང་བ་དཔེ་ཆར་ཤར་སོང་ན་དེ་དཔེ་ཆ་དེ་ལོག་ལོག་དགོས་མ་རེད། སྣང་བ་ཁོ་རང་འགྲོ་སྟངས་ཀྱི་རྟེན་འབྲེལ་གྱི་གནས་ལུགས་དེ་ར་འཕྲོད་ཡོང་དགོས་རེད། འོ་རེད། ཞེན་པ་རང་བློས་ཡུལ་རྒྱན་དུ། ཞེན་པ་རང་བློས་མ་བྱུང་ན། གཉེན་པོ་སེམས་དང་མི་འབྲལ་འཚལ་གསུངས་ནས་དེ་འདྲས་ཀྱི་མར་ད་མགུར་རིང་པོ་ཞེ་པོ་ཅིག་གསུངས་ཡོད་རེད་བ། ད་དེ་ཚོ་རེ་རེ་ནས་མར་ཀློག་མི་དགོས་པ་རེད། འོ་དེ་ནས་ཉམས་ལེན་དེ་ཚོ་དེ་འདྲས་བྱེད་དགོས་ཀྱི་ཡོད་རེད། ཉམས་ལེན་དེ་ཚོ་མ་བྱུང་ན་དེ་ནས་ཡོང་གི་ཡོད་མ་རེད་ཟེར་དུས་དེ་ཁ་མ་བྲལ་བ་དགོས་ཀྱི་རེད་གསུངས་ནས་དེ་འདྲས་ཀྱི་གདམས་པ་གསུངས་ཡོང་དུས་དེ་ནས་མི་ཁོམ་པས་ཐུགས་སྤྲོ་བོ་ཞེ་པོ་བྱུང་ནས། ད་ང་ལ་ལྟ་སྒོམ་སྤྱོད་པ་ཟུང་འཇུག་དེ་ངོ་སྤྲད་པ་རེད། ད་དེ་ཚོ་གཅིག་སྒྲིལ་གྱི་ཉམས་ལེན་ཅིག་ཐུགས་རྗེས་གཟིགས་རོགས་བྱེད་ཟེར་དེ་འདྲས་ཞུ་ཡོང་དུས་དེ་ནས་རྗེ་བཙུན་གྱིས་ཡང་མགུར་གཅིག་གསུངས་གནང་འདུག་བ། འོ་དེ་རེད། རྗེ་བླ་མ་བྱིན་རླབས་ཅན་ལ་ཕྱག་འཚལ་ལོ། ལྟ་བའི་ཟུང་འཇུག་བློ་རེ་བདེ། སྒོམ་པའི་ཟུང་འཇུག་ཉམས་རེ་དགའ། སྤྱོད་པའི་ཟུང་འཇུག་ཐང་རེ་འགྲོ། ཟུང་འཇུག་གསུམ་པོ་ངོ་མཚར་ཆེ། ཉམས་ལེན་གནད་འགག་དེ་ཚོ། ལྟ་བའི་ཟུང་འཇུག་མ་ཤེས་ན། སྣང་སྲིད་ཆོས་སྐུར་ག་ལ་ཤེས་གསུངས་ཀྱི་རེད། ལྟ་བའི་ཟུང་འཇུག་གནད་འགག་དེ་མ་ཤེས་ན། སྣང་སྲིད་ང་ཚོ་མ་དག་པའི་འཇིག་རྟེན་དེ་དག་པ་ཆོས་སྐུའི་སྐུ་ལ་ག་པར་ཤར་ཐུབ་ཀྱི་རེད། ལྟ་བའི་ཟུང་འཇུག་ཤེས་ན་དེ་ཐམས་ཅད་ཆོས་སྐུ་རང་ཆགས་ཡོང་གི་རེད་བ། དེ་ཆགས་ཡོང་གི་ཡོད་རེད། སྒོམ་པའི་ཟུང་འཇུག་མ་ཤེས་ན། སྡུག་བསྔལ་རྒྱན་དུ་ཅི་ལ་ཤར། སྒོམ་པའི་ཟུང་འཇུག་དེ་མ་ཤེས་པ་ཡིན་ན་སྡུག་བསྔལ་ཐམས་ཅད་རྒྱན་ཆགས། སྡུག་བསྔལ་ཐམས་ཅད་ལམ་དུ་ལྷུང་ནས་དེ་སྡུག་བསྔལ་དེ་ཡང་དག་འཆར་ཐུབ་ཀྱི་མ་རེད། ང་ཚོ་ད་བདེ་བ་བྱུང་ན་སྐྱིད་པོ་འདྲ་ཨོ་ཙི་བྱས་ནས་ཉམས་ལེན་བྱེད་ཐུབ་ཀྱི་མ་རེད། སྡུག་བསྔལ་ཏོག་ཙམ་འཕྲད་ན་དེ་རྐྱེན་དུ་མ་ཆོག་ནས་ཚོད་འཛིན་འདྲ་ཞིག་མ་ཐོབ་ནས་རྒྱན་དུ་ཤར་རྒྱུ་ཕར་བཞག་ནས་དེ་ནི་ཁ་ཤོར་འགྲོ་གི་ཡོད་རེད་བ། འོ་དེ་ཡིན་དུས་དེ་འདྲས་ཀྱི་གནད་འགག་དེ་ཚོ་གསུངས་ཡོང་དུས་དེ་ནི་སློབ་མ་ཐམས་ཅད་བློ་སྐྱེད་ཆེན་པོ་བྱུང་བ་རེད་ཟེར་ཏེ་ཐུགས་དགྱེས་ཟེར་གསུངས་པ་རེད་བ། དེ་དེང་སང་བྱས་ན་བློ་སྐྱེད་འོ་དེ་འདྲ་བྱུང་བ་རེད། དེ་ནི་ད་རྗེ་བཙུན་གྱིས་ཁོ་རང་ང་གཅིག་པོ་རི་ཁྲོད་ལ་འགྲོ་གི་ཡིན། དེ་ང་ལ་ཁྱེར་བདེ་བའི་ཞལ་གདམས་ཅིག་གནང་རོགས་གྱིས་ཟེར་དེ་འདྲ་ཡར་ཞུ་ཡོང་དུས་དེ་ནི་རྗེ་བཙུན་གྱིས་ཡང་ངས་ཀྱང་ཉམས་ལེན་འདི་ལྟར་བྱས་ནས་ཡོན་ཏན་རྒྱུད་ལ་སྐྱེས་པ་རེད། ད་ཁྱོད་ཡང་འདི་འདྲའི་ཉམས་སུ་བླང་དགོས་རེད་གསུངས་ནས་ད་རྒྱུན་གྱི་ཕྱག་རྒྱ་ཆེན་པོ་ཉམས་ལེན་གྱི་གནད་འགག་གི་མགུར་གཅིག་གསུངས་བཞག་ཡོད་རེད་བ། འོ་དེ་རེད། ད་དེ་གནད་འགག་ཆེན་པོ་གཅིག་ཆགས། ད་རྗེ་བཙུན་མགུར་ཚང་མ་གནད་འགག་ཅན་རྐྱང་རེད་དེ། འདི་སྐབས་སུ་ནི་པའི་ངོ་སྤྲོད་པའི་ཁ་ཐུག་ཁ་ཐུག་པ་ར་སྤྲད་ཡ། འོ་དེ་འདྲས་གསུངས་ཡོང་གི་འདུག་ད་ཁ་ཐུག་གི་ར་སྤྲད་ཡ་ནི་ང་ཚོ་གོ་བརྡ་སྤྲོད་ན་སྟབས་བདེ་བོ་རེད་དེ། ད་འདི་རྣལ་འབྱོར་པའི་ཉམས་མྱོང་རྗེས་སུ་མ་སོང་བ་བྱས་ནས་དེ་ནས་ལུང་རིགས་ཀྱི་རྗེས་སུ་སོང་དུས་དེ་ནས་ལྟ་བ་དེ་ལས་སླ་པོ་གཏན་མི་ཕེབས་ནས་ཉན་ཐོས་པའི་སྐབས་སུ་ཡིན་ན་རེད། ཐེག་ཆེན་གྱི་སྐབས་སུ་ཡིན་ན་རེད། དེ་ནས་ཚང་མ་རྩོད་པ་འདྲ་ཞིག་རྒྱག་དགོས་ཡ་རྐྱང་རྐྱང་གི་ཐོག་ནས་རྣམ་རྟོག་རྐྱང་རྐྱང་གི་རྗེས་སུ་སོང་ནས་སྐུ་ལས་ཁག་པོ་ཞེ་པོ་ཅིག་ཆགས་སོང་རེད་བ། མཐའ་འདྲ་ཅིག་མི་ཆོད་ནས། དེ་མ་གཏོགས་ཁོང་རྣམ་པའི་གསུང་སྟངས་འདི་ཚོ་ཞིག་ནང་བཞིན་བྱས་པ་ཡིན་ན་དེ་ནི་སྟབས་བདེ་བོ་ཅིག་གི་ཐོག་ནས་སྒྲོ་འདོགས་ཆོད་ཡོད་པ་དེ་འདྲ་རེད་འདུག་རྣལ་འབྱོར་མི་ལ་རས་པ་ངས་དེ་ཅེར་གྱིས་བལྟས་པའི་ངོ་བོ་མཐོང་། སྤྲོས་བྲལ་ནམ་མཁའ་ལྟ་བུར་མཐོང་། ཅོག་གིས་བཞག་པའི་གནས་ལུགས་རྟོགས། དངོས་ཀུན་སྟོང་པའི་ངོ་བོར་རྟོགས། ལྷོད་ཀྱིས་གློད་པའི་རང་ས་ཟིན། ལྟ་བའི་ལྟ་བ་གཏན་ལ་ཕབ། དེ་ནི་ཉམས་སུ་བླང་སྟངས་དེ་རུ་བཞག་ཐབས། རིག་པའི་ཆུ་བོ་དྭངས་སྙིགས་ཕྱེད། ལིང་གིས་བོར་བའི་དྲན་རྟོག་ཅིག་རིགས་དྲུག་གཡང་ས་རྦད་ཀྱིས་ཆོད། སངས་རྒྱས་སེམས་སུ་ངོ་ཤེས་པས། གཞན་དུ་དེ་ནས་ད་སངས་རྒྱས་ཞེས་བྱ་བ་དེ་ལོགས་སུ་སྒྲུབ་དགོས་ཀྱི་མ་རེད་དེ། འོ་དེ་འདྲས་ཀྱི་གདེང་ཚོད་སླེབས་ཡོང་དགོས་རེད། རྟོག་པ་ནང་ནས་ཤར་ཙ་ན། མུན་པར་ཉི་མ་ཤར་བ་བཞིན། ཉོན་མོངས་རྣམ་པར་རྟོག་པའི་བཅོས་མིན་རང་སར་ཡལ་ནས་ཐལ་སོང་ནས་དེ་ཚོ་ཚང་མ་རང་བཞིན་གྱིས་དེ་ནས་ཡལ་འགྲོ་གི་ཡོད་རེད། དེ་གནད་འགག་དང་བཞག་ཐབས་དང་ལོ་དེ་ཤེས་སོང་ན་དེ་ནས་ད་ག་རང་གི་ཐོག་ནས་གྲོལ་བ་ཐོབ་འགྲོ་གི་ཡོད་རེད་ཟེར་འདྲས་གསུངས་འདུག་ད་དེ་འདྲས་གསུངས་ཡོང་དུས་དེ་མི་ཁོམ་པས་དགའ་མགུ་ཡི་རང་ཞེ་པོ་ཐོབ་ནས་ན་གནད་འགག་ཁོ་རང་གསལ་གསལ་ཐིང་ཐིང་ད་སྐྱོ་རོ་རེ་ལག་མཐིལ་ལ་བཞག་པ་ནང་བཞིན་སངས་རྒྱས་ལག་པས་བཟོས་པ་ནང་བཞིན་གྱི་ད་གནང་བ་རེད་བ། གདམས་པ་དེ། དེ་ནས་བླ་མའི་བཀའ་བཞིན་གཅིག་པུ་རི་ཁྲོད་ལ་བསྒོམས་སོང་དུས་དེ་ནས་གསང་ལམ་རེད། དྲོད་རྟགས་རེད། ཉམས་རྟོགས་རེད། དེ་ཚོ་ཡོན་ཏན་ཁྱད་པར་ཅིག་འཁྲུངས་ནས་དེ་ནས་ད་རྗེ་བཙུན་གྱི་ཉེ་བའི་སྲས་མི་ཁོམ་རས་པ་བྱུང་བ་རེད་ཟེར། སྐལ་ལྡན་གྱི་གདུལ་བྱ་མང་པོ་ལ་ཕན་ཐོགས་པ་ཅིག་བྱུང་བ་རེད་གསུངས་འདུག་ཁོང་ལ་ཡང་སློབ་མ་ཞེས་དེ་འདྲ་མང་པོ་ཅིག་ལ་ཕན་ཐོགས་འདྲ་བོ་བྱུང་སོང་བ་རེད། ད་ཡིན་ན་དེང་སང་དེ་མགུར་འབུམ་ནང་ལོགས་ལ་གསལ་བསྡད་པ་དེ་ཙམ་མ་གཏོགས་དེ་ནས་ཁོང་གི་སྒྲུབ་གནས་ལ་སོགས་པ་ཡོད་དེ་མེད། ཡོད་ན་གང་ན་ཡོད། ད་དེ་ཚོ་ད་དུང་སྟོང་ཆ་འདྲ་བོ་ཅིག་ཆགས་བསྡད་ཡོད་རེད་ཟེར་ཞུ་ཡ་རེད། ད་དེ་ནས་ད་གཉིས་པ་དེ་དེ་རེད། གླེན་ཁུམ་རས་པ་ཟེར། ད་དེ་ཡང་གྲུབ་ཐོབ་ཆེན་པོ་25་གི་གྲས་རེད། དེ་ནས་ཉེ་བའི་སྲས་ཀྱི་གྲས་ཆགས་བསྡད་ཀྱི་འདུག་ད་དེ་ཁོང་གང་འདྲ་ཅིག་རེད་ཟེར་དུས་དེ་ནས་ཡང་རྗེ་བཙུན་གྱི་སློབ་མ་གལ་འགངས་ཆེ་ཅིག་བྱས། དེ་ནས་ཡང་ཉི་མ་འོད་ཟེར་གྱི་ཆོས་འབྱུང་མེ་ཏོག་སྙིང་པོ་སྦྲང་རྩིའི་བཅུད་ཀྱི་ནང་ལོགས་ལ་ད་སྒྲུབ་བརྒྱུད་ཀྱི་རིང་ལུགས་གླེང་བའི་སྐབས་སུ་རྗེ་བཙུན་སློབ་མའི་སྐབས་སུ་གྱེན་ཁུམ་རས་པ་གསུངས་མཁན་འདུག་ག་ཡ་ད་ཁྱེད་རང་མཁྱེན་ནས། ད་དེ་གླེན་ཟེར་སྦྱོར་བ་ཡི་གེ་འབྲི་སྟངས་འདྲ་བོ་ཞིག་དེ་ཡ་བཏགས་དང་ལ་བཏགས་གཉིས་ནོར་སོང་ཡིན་པ་འདྲ་བསམ་པ་ཅིག་འདུག་དེ་ཡིག་ནོར་བྱུང་སོང་རེད་བསམ་འདུག་རྣམ་མགུར་གཞན་དག་ནང་དེ་ནི་གྱེན་ཁུམ་རས་པ་ཟེར་རྩ་བ་ནས་མི་འདུག་བ། དེ་ནི་ད་ཞལ་ཤེས་རས་པ་གིས་མཛད་པའི་རྣམ་ཐར་ཉི་ཟླ་འོད་ཟེར་སྒྲོན་མེ་གི་ནང་ལོགས་ལ། དེ་ནི་རྟ་ནག་གི་གླེན་ཁོམ་རས་པ་གསུངས་བཞག་ཡོད་རེད། ད་དེ་བྱས་པ་ཡིན་ན་དེ་ནི་ཁོང་འཁྲུངས་ཡུལ་དེ་གཙང་གི་རྟ་ནག་རྒྱུད་རྟ་ནག་ཟེར་ཡོད་རེད་བ། ད་དེང་སང་ན་གཞས་རྟ་ནག་སྔོན་མ་ཡིན་ན་མཇལ་གྱི་རྟ་ནག་དེ་འགོས་ལོ་ཙཱ་བའི་གི་ཁུག་པ་ལྷ་རྩེ་གི་ཕ་ཡུལ། འོ་ད་དེའི་རྒྱུད་ནས་འཁྲུངས་སོང་བ་ཅིག་རེད་བསམ་པ་ཅིག་ཡོད་རེད། ད་ཡིན་ན་གཙང་ཡང་ཧེ་རུ་ཀ་གིས་མཛད་པའི་རྗེ་བཙུན་གྱི་རྣམ་ཐར་དེ་ནང་ལ་དེ་ནས་གླེན་ཁོམ་རས་པ་དང་མཇལ་བའི་སྐོར་དེ་ལེ་ཚན་ལོགས་ལོགས་བྱས། དེའི་ནང་ལོགས་ལ་ཁོང་དྭགས་པོ་ནས་ཡིན་པ་གསུངས་བཞག་ཡོད་རེད། དྭགས་པོ་ནས་ཡིན་པ་གསུངས་བཞག་མ་ཚད་པའི་དེ་ནས་རྗེ་བཙུན་གྱི་དྲུང་དུ་བྱོན་དུས་དེ་ནས་སྒོམ་ཆེན་ཅིག་ཡིན་པ་ཁོང་། འོ་དེ་འདྲ་ཡིན་ན་དེ་དཔེ་དགུང་ལོ་ཡར་སེང་འདྲ་ཅིག་ཕེབས་ཟིན་པ་ད་བཤད་མ་དགོས་རེད་བ། 30 40་ག་ཚད་ཅིག་ཕེབས་བསྡད་ན་དེ་འདྲའི་འདྲ་ཞིག་དེ་ནས་ཨ་དཔེ་རས་པ་ཆགས་སོང་པའི་ཆ་ནས་དེ་ནས་ཡང་མི་རྒན་གོག་འདྲ་བོ་ཅིག་མིན་པ། ཁོས་གཏུམ་མོ་སྒོམ་པ་ལ་ན་ཚོད་རྒན་པོ་སྐབས་ལ་དེ་ནས་གཏུམ་མོ་སྒོམ་ན་ཡོན་ཏན་སྐྱེ་གི་མ་རེད་གསུངས་རོ། འོ་དེ་རས་པ་ཟེར་ཡག་གི་ཐད་ནས་ཁོང་ཡང་དཔེ་དགུང་ལོ་མཐོན་པོ་མིན་པ། འོ་དེ་འདྲ་དེ་ནས་ཁོང་ཐོག་མར་མཇལ་ས་དེ་ཆུ་བར་ཡིན་ཟེར་དེ་ནས་མགུར་འབུམ་ནང་ཡོང་གི་འདུག་བ། ད་དེ་མཇལ་བའི་རྒྱུ་རྐྱེན་འདྲ་བོ་དེ་རྗེ་བཙུན་པའི་མཚན་སྙན་པོ་དེ་འདྲ་ཐོས་ནས་ད་སྒོམ་ཆེན་བླ་ན་མ་མཆིས་པ་ཞིག་ཡོད་རེད་ཟེར་དེ་གོ་དུས་མཇལ་བ་ཡོང་། དེ་ནས་ཁོང་མཇལ་མ་ཐག་ཏུ་དེ་ནས་བདེ་གསལ་མི་རྟོག་པའི་ཏིང་ངེ་འཛིན་དེ་ཚོ་སྐྱེ་བ་རེད། ཉམས་དེ་འདྲ་ཤར་ཅིག་དེ་ནས་ཁོང་དམིགས་བསལ་གྱི་ད་རུང་དད་པ་སྐྱེས་ནས་ད་ང་དེ་ཡིན་ཟེར་དྭགས་པོ་ཕྱོགས་ནས་ཡོང་བའི་སྒོམ་ཆེན་ཅིག་ཡིན། ད་སྔོན་ཆད་བླ་མ་འགའ་ཤས་ལ་རྫོགས་ཆེན་ལ་སོགས་པའི་ཁྲིད་དེ་འདྲ་ཞུས། དེ་ནས་སོ་སོ་གི་ཅིག་སོ་སོར་རྟོག་པའི་ཤེས་རབ་ཀྱིས་ཅིག་རྟོག་དཔྱོད་འདྲ་ཏོག་ཏོག་ཙམ་བཏང་ནས་ཅིག་སྒོམ་པའི་ཁུལ་འདྲ་བོ་བྱས་པ་ཡིན། དེ་ནས་ད་རོ་སྙོམས་ཀྱི་སྤྱོད་པ་ཟེར་བྱེད་མྱོང་ཡོད། རོ་སྙོམས་ཀྱི་སྤྱོད་པ་དེ་ཚོ་ད་བྱས་ན་ཕར་སྐྱིད་སྡུག་མང་པོ་ཅིག་ནང་ལ་ཕར་འདྲ་དགོས་རེད་བ། སྐྱིད་སྐྱིད་ཡག་ཡག་དང་ཅིག་གཙང་གཙང་དང་ཡག་ཡག་རྐྱང་རྐྱང་ནང་ལ་འགྲོ་ཡ་འདྲ་བོ་མེད་ནི་མ་དམག་འཁྲུག་འདྲ་བོ་འཕེལ་ནི་ཟེར་བ་རེད་བ། ཅིག་ཟང་ཟིང་ཉག་ཉོག་འོ་ད་དེ་འདྲའི་ནང་ལོགས་ལ་མར་སོང་ནས་དེ་ནས་དེ་རོ་སྙོམས་ཐུབ་ཨེ་ཐུབ་ལྟ་དགོས་ཀྱི་ཡོད་རེད་བ། དེ་འདྲ་བྱས་པ་ཡིན། ཡིན་ན་དེ་གོ་བ་ཙམ་མ་གཏོགས་ཅིག་ད་ཕལ་ཆེར་དེ་འདྲ་ཡིན་པ་འདྲ་བསམ་པའི་གོ་བ་ཙམ་མ་གཏོགས་བློས་འཁེལ་བའི་སོ་སོ་ལ་ཉམས་མྱོང་སྐྱེས་མ་སོང་། དེ་དུས་དེ་ནས་རྗེ་བཙུན་སྐུ་མདུན་ལ་ཡོང་པ་ཡིན་ཟེར་དེ་འདྲ་དེ་ཆོས་ཅིག་གནང་རོགས་ཞེས་ཞུ་དུས་དེ་རྗེ་བཙུན་གྱིས་ཡ་ད་ཁྱོད་ཀྱི་སྔར་གྱི་ཆོས་དེ་ཚོ་འདི་འདྲ་འདྲ་ཅིག་ཆགས་ས་མེད་འགྲོ་གསུངས་ནས་དེ་ནས་མགུར་ཅིག་གསུངས་བཞག་པ་གསུངས་འདུག་བ། དེ་བླ་མ་དམ་པའི་གི་གདམས་ངག་དེ་དེ་ནས་ག་ཚོད་རྒྱང་པ་ལ་ཤོར་སོང་མ་རེད་པས། ད་ཁྱོད་རང་གིས་ཅིག་སོ་སོར་རྟོགས་ནས་རྣམ་དཔྱོད་འོད་ཟེར་ཤེས་རབ་དེ་གཉིས་འཛིན་གྱི་ཕྱོགས་སུ་ཤོར་སོང་མ་རེད་པས། བཟང་ངན་ཡག་སྡུག་ལེགས་ཉེས་ཟེར་ཡོད་རེད་བ། དེ་འདྲ་དེ་འདྲ་གི་གཉིས་ཀྱི་ནང་ལ་ཤོར་སོང་མ་རེད་པས་ཟེར་ཏེ་ཤོར་སོང་ན་ཐག་ཆོད་ཀྱི་མ་རེད་བ། རྟོགས་པར་བྱ་བའི་ལྟ་བ་དེ་གཟུང་འཛིན་གྱི་དགྲ་ཡིས་མ་ཁྱེར་རམ། དམིགས་མེད་ཀྱི་བསམ་གཏན་སྒོམ་པ་དེ་མཚན་མའི་དགྲ་ཡིས་མ་ཁྱེར་རམ་ཟེར་ཅིག་སྒོམ་ཟེར་དུས་ཅིག་དམིགས་པ་འདྲ་བྱས་ཅིག་སྒོམ་པ་དེ་ཐུན་མོང་གི་སྒོམ་སྟངས་དེ་རེད་བ། མཚན་མའི་གི་དམིགས་པ་འདྲ་བོ་མཚན་མའི་ཏིང་ངེ་འཛིན་སྒོམ་འདུག་གི་ཡོད་རེད། ད་འདི་ཕྱག་རྒྱ་ཆེན་པོ་ལ་སོགས་པ་ལ་དེ་མཚན་མེད་རེད་བ། འོ་དེ་མཚན་མ་རྐྱང་ལ་བཟུང་ནས་ཅིག་སྒོམ་རྒྱུ་ཚོར་རྒྱུ་རིག་རྒྱུ་ཅིག་ཨེ་རིག་མི་རིག་ད་སྒོམ་དེ་དེ་འདྲ་བྱས་ན་དེ་ཤོར་སོང་རེད་བ། རོ་སྙོམས་ཞེས་པ་བྱ་བ་དེ་ཐེ་ཚོམ་ཡིན་པར་ཤོར་སོང་མ་རེད་པས། མྱ་ངན་འདས་པའི་འབྲས་བུ་དེ་གཞན་ནས་ཐོབ་དུས་མ་རེད་ཨམ་གསུངས། མྱ་ངན་འདས་པའི་འབྲས་བུ་དེ་གཞན་དག་ཅིག་ལ་འཚོལ་ནས་དུས་ཚོད་གཞན་ཞིག་ལ་དགོངས་ནས་ང་ཚོ་ད་ཅིག་ཤི་ཚར་དུས་ཅིག་ཡོང་གི་རེད། ཅིག་ཡོང་གི་རེད་ཟེར་ཅིག་སྒུག་བསྡད་ཅིག་ཡོད་རེད་བ། དེ་འདྲ་ཆགས་སོང་མ་རེད་པས། རྒྱུད་དང་མ་འབྲེལ་བའི་ཉམས་མྱོང་དེ་ཀོ་མོའི་ཆབ་ལྟར་མ་དེངས་སམ། ད་ཅིག་དཔེ་ལྟར་གོ་ཡུལ་འདྲ་བོ་འཁྲབ་ནས་ཅིག་དེ་བཤད་བཞག་པ་དེ་དེ་ནི་གོ་རྒྱུད་དེ་མ་འབྲེལ་བའི་ཆགས་རེད་བ། ཤེས་རྒྱུད་འདུལ་མ་ཐུབ་པ་རེད། ཡར་རྒྱས་འདྲ་བོ་རྩ་བ་ནས་འགྲོ་གི་མ་རེད། ད་ཀོ་མོ་གི་ཆབ་ནང་བཞིན་ཀོ་མོ་ཆབ་དེ་ལ་དེ་ནི་དྭངས་སིངས་འགྲོ་ཡ་རྩ་བ་ནས་ཡོད་མ་རེད། ཁོ་རང་ད་ག་རང་ཁྱེར་བསྡད་ཀྱི་རེད་བ། དེ་ནང་བཞིན་དེངས་སོང་རེད། སེམས་ཉིད་ཀྱི་གཉུག་མ་སྟོང་པ་དེ་སྒྲོ་སྐུར་གཉིས་ཀྱིས་མ་བསླད་དམ། སེམས་གཤིས་ལུགས་དེ་འདྲ་རེད་དེ་ད་དེ་ཅིག་ཐེ་ཚོམ་གྱི་ཁྲིད་རྐྱང་རྐྱང་ལ་བལྟས་སོང་དུས་དེ་ནས་ཡིན་མིན་བརྟག་དཔྱད་མང་པོ་ཅིག་གི་དེ་གི་རེད་བ། དེ་བསླད་སོང་། རི་ཁྲོད་འགྲིམ་པའི་རྣལ་འབྱོར་ཀུན། ངོ་སྲུང་བདུད་ཀྱིས་མ་ཁྱེར་རམ། རི་ཁྲོད་འགྲིམ་ན་མི་གཅིག་བརྩི་མཐོང་འདྲ་བྱེད་གི་རེད། དད་པ་སྐྱེ་གི་རེད་བསམ་ནས་ད་དེ་འདྲའི་མགོ་འཁོར་འགྲོ་གི་ཡོད་རེད། ད་དེ་ནས་མ་རིག་འཁྲུལ་འཁོར་འདི་དངོས་གནས་རྫ་མཁན་འཁོར་ལོ་ནང་བཞིན་འཁོར་སོང་རེད་གསུངས་དུས་ད་ཁོ་གིས་འོ་ད་ང་སྔོན་ཆད་དེ་ག་རང་བྱུང་ཤག་ད་དེ་མ་ཡིན་པའི་དབང་དང་གདམས་ངག་གནང་རོགས་ཞེས་ཟེར་དེ་ནས་ཞུ་འོང་དུས་རྗེ་བཙུན་གྱིས་དབང་དང་གདམས་ངག་དེ་ཚོ་གནང་རེད་ཟེར། ད་དེ་བདེ་མཆོག་སྙན་བརྒྱུད་ཀྱི། དེ་ད་རུང་ཁོང་སྔར་གྱི་བག་ཆགས་ཀྱི་དེ་མཚན་བཅས་ཀྱི་དགེ་སྦྱོར་ཅིག་མདོང་ཐོང་ཅ་ཅ་ཅིག་གྲངས་གསོག་གཞན་འགའ་ཡོད་རེད་བ། ད་དེ་ཁྱོན་ནས་བློས་མ་ཐོངས་ནས་དེ་དམིགས་མེད་འདྲ་བོ་ཞིག་མཚན་མེད་འདྲ་བོ་སྒོམ་དེ་བློ་མ་བདེ། དེ་མ་ཚད་དེ་ནས་མ་ཅིག་ད་དེ་ནས་རི་ཁྲོད་ལ་བསྡད་འདོད་མེད་ནས་མ་གྲོང་པའི་གྲོང་ཡུལ་མ་འགྲོ་ཡག་གི་རྟོག་པ་དེ་མང་པོ་ཅིག་སྐྱེ་ཡོང་གི་ཡོད་རེད། ད་དེ་རྗེ་བཙུན་གྱིས་དགོངས་དེ་ཁོ་རང་སྐུ་དྲུང་ནས་རྟོགས་པ་ཕུལ་བ་ཅིག་བཅར་ཡོང་དུས་དེ་ནས་རྗེ་བཙུན་གྱིས་ཨོ་ད་ཁྱོད་མཚན་མེད་དགེ་སྦྱོར་དང་གྲོང་ཡུལ་དུ་འགྲོ་བའི་གི་བསམ་བློ་དེ་ཚོ་ཁྱོན་ནས་སྤང་དགོས་ཀྱི་རེད། ད་རྩེ་གཅིག་ཏུ་དྲིལ་ནས་མ་བསྒོམ་ན་དེ་ཁྱོད་འཁོར་བ་ལུས་འགྲོ་གི་རེད་ད་ཟེར་ནས་དེ་ལ་གཟབ་གཟབ་བྱེད་དགོས་རེད་གསུངས་ནས་དེ་ནས་མགུར་ཅིག་གསུངས་གནང་ཡོད་རེད་བ། འོ་དེ་རེད། འོ་དེ་མགུར་དེ་ད་ག་རེ་ཆགས་བསྡད་ཡོད་རེད་ཟེར་དུས་མགུར་གྱི་ནང་ལོགས་དམ་པའི་བརྒྱུད་པ་འཛིན་པ་ཡིན་ན་བླ་མ་དམ་པ་གི་བརྒྱུད་པ་ཟེར་ན་ད་དེ་དམ་པ་ཟེར་དུས་འདི་སྐབས་སུ་ཡིན་ན་གནས་ལུགས་གཉུག་མ་དང་འབྲེལ་བ་རེད་བ། དོན་དམ་པ་གི་སྙིང་པོ་གི་བསྟན་པ་དང་འབྲེལ་བའི་བརྒྱུད་པ་ཟིན་སོང་ན་དེ་ནས་འཁྲུལ་པ་ཐམས་ཅད་དབྱིངས་སུ་དག་པ་བྱ་བ་ཐམས་ཅད་དུས་སུ་ཐོན་པ་ད་འདི་དང་ལྡན་ན་དེ་ནི་རྣལ་འབྱོར་པ་ཆགས་པ་རེད། ད་དེ་ཕྱག་རྒྱ་ཆེན་པོ་སྒོམ་དུས་ལ་དེ་ནི་མཚན་མེད་ཀྱི་སེམས་འཛིན་དེ་དགོས་རྒྱུ་ཡོད་མ་རེད་ཟེར་དམིགས་པ་འདྲ་བོ་ཅིག་བྱས་ནས་ཅིག་ད་ང་ཚོ་རྟེན་ཅན་རྟེན་མེད་རླུང་ཅན་རླུང་མེད་ད་ཚོ་ཇི་ལྟ་བའི་ཞི་གནས་ཡར་གོམས་ཡག་ཅིག་རེད་བ། དེ་དགོས་ཡག་སུ་ཡོད་མ་རེད། སྤྲོས་བྲལ་གྱི་རྟོགས་པ་དེ་ནང་ནས་ཤར་ཡོང་དུས་ད་དེ་ལ་ཅིག་རྟོག་དཔྱོད་བྱེད་ཡག་དང་ཅིག་བརྙན་པར་འདྲ་བོ་དང་དེ་འདྲ་འདའ་དགོས་ཡག་གལ་ཡོད་མ་རེད། དེ་ནི་ད་གྲོང་ཡུལ་འགྲོ་ཡག་པོ་ཡོད་མ་རེད་ཟེར། རྣལ་འབྱོར་པ་རོ་སྙོམས་དང་འགྲོ་དགོས་རེད། དེ་ཡིན་ན་ད་གྲོང་ཡུལ་ལ་འཁྱམས་པའི་རྣལ་འབྱོར་དེ་ཚོ་དེ་ནི་གཉེན་དང་གྲོགས་ཀྱི་ངོས་འཛིན་བྱེད་དགོས་ཀྱི་ཡོད་རེད། དེ་ནི་སྤྱོད་པ་དེ་ནི་ཚུལ་འཆོས་བྱེད་ཅིག་ཡིན་མདོག་མདོག་ཅིག་རྟོག་མདོག་ཡོད་མདོག་མདོག་འོ་ཅིག་རྣལ་འབྱོར་པ་ཡིན་མདོག་མདོག་དེ་འདྲ་ཐོ་ཅོ་བྱེད་དགོས་ཀྱི་ཡོད་རེད། དེ་ནི་སྐབས་སུ་དེ་རིག་སྟོང་དབྱེར་མེད་དོན་དམ་པའི་གནས་ལུགས་དེ་ལྐོག་ཏུ་ལུས་འགྲོ་གི་རེད། ཁོ་འདྲ་ཆགས་ཆགས་ཕྱི་ཚུལ་རྐྱང་རྐྱང་ག་སོང་རེད་བ། ད་དེ་ནི་རྣམ་རྟོག་སྤངས་ན་དཀའ་ལས་ཆེན་པོ་རེད། ད་ཁ་ཤས་ཀྱི་རྣམ་རྟོག་དེ་བཀག་ནས་བེད་དེ་རྣམ་རྟོག་བཀག་ཡག་གི་ཉམས་ལེན་རྐྱང་ཆགས་བསྡད་ཡོད་རེད་བ། ང་ཚོ་ཐུན་མོང་གི་ཞི་གནས་སྒོམ་ཡག་དང་འོ་དེ་རྗེ་ བཙུན་རིན་པོ་ཆེ་ཁོང་རྣམ་པ་འདི་ཕྱག་རྒྱ་ཆེན་པོ་རང་གི་གཉུག་མ་ཆིག་ཆོད་ཀྱི་འགྲོ་སྟངས་བྱེད་དུས་དེ་རྣམ་རྟོག་ཕྱིས་སུ་འགག་དགོས་མ་རེད་བ། དེ་རྣམ་རྟོག་སྤངས་ན་དཀའ་ལས་ཁག་པོ་བཟོ་གི་རེད་ད་ཟེར་ནས་པས་ཐུན་མོང་གི་ཞི་གནས་དོན་དུ་བསྒོམས་ནས་ན་ཚ་ཅན་ཆགས་བསྡད་ཀྱི་ཟེར་བ་སེམས་སྐྱོན་ཅན་བ་ད་དེ་རེད། ཉོན་མོངས་བྱེད་ཀྱི་རེད། ད་དེ་འདྲས་དེ་འདྲས་སོང་ན་དེ་བྱེད་གར་འགྱོ་ཡ་གི་རེད་ད་གསུངས། དེ་འདྲས་གསུངས་དུས་ཁོང་གི་མཚང་ལ་ཕོག་ཁོ་ནད་ཐོག་ལ་ཕོག་ནས་ཁོ་གི་དེ་ལྟ་བ་རང་གི་ཐོག་ལ་ཕོག་ནས་གདམས་ངག་མཚང་ཐོག་ལ་ཕོག་ཟེར་དུས་རེད་བ། སྐྱོན་རང་གི་ཐོག་ལ་ཕོག་ནས་ད་རྗེ་བཙུན་ཐུགས་བདེན་བསམ་ནས་དེ་ནས་གཅིག་པུ་ལ་ཡ་རི་ཁྲོད་ལ་གཡེང་བ་མེད་པར་སྒོམ་སོང་རེད། སྒོམ་དུས་རྟོགས་པ་ཁྱད་པར་ཅན་སྐྱེས་ནས་དེ་ནས་རྗེ་བཙུན་གྱི་དྲུང་ལ་དེ་ནས་རྟོགས་པ་ཕུལ་འདུག་ཁོང་གི་མྱོང་བ་ང་ཚོར་བ་འདྲ་བོ་འདི་འདྲ་གོ་བ་འདྲ་བོ་འདི་འདྲ་སྐྱེས་སོང་། ད་འདི་འདྲ་འདི་འདྲ་ཡོང་གི་འདུག་ཟེར་ཡ་ཞུ་དགོས་རེད་བ། རྟོགས་པ་དེ། དེ་ད་རྗེ་བཙུན་ཡག་པོ་འདུག་ད་རུང་སྤང་བླང་དོན་དུ་སངས་རྒྱས་མ་ཐོབ་ཀྱི་བར་དུ་དེ་ནས་དགོས་རེད་གསུངས་ནས་ཡང་མགུར་གཅིག་འོ་ད་དེ་འདྲས་གསུངས་བཞག་ཡོད་རེད་བ། ད་དེ་མགུར་དེ་སུམ་ཚན་སུམ་ཚན་འདྲ་བོ་ཟེར་དགོས་རེད། འོ་དེ་འདྲས་གསུངས་བཞག་འདུག་བུ་དང་ཆུང་མ་ངོ་སྲུང་གསུམ། དེ་གསུམ་རྣལ་འབྱོར་གྱི་འཆིང་བ་ཡིན། ཆོས་མཛད་རྣམས་ཀྱིས་སྤང་འཚལ་ལོ། རྫས་དང་ལོངས་སྤྱོད་ཁེངས་དྲེགས་འདི། རྣལ་འབྱོར་གྱི་བར་ཆད་ཡིན། ཆོས་མཛད་རྣམས་ཀྱིས་སྤང་དགོས་རེད། གཉེན་དང་ཡོན་བདག་སློབ་མ་གསུམ། དེ་གསུམ་རྣལ་འབྱོར་གྱི་བཤོལ་འདེབས་པའི། ཆོས་མཛད་རྣམས་ཀྱིས་སྤང་འཚལ། ཆང་དང་ངལ་དུབ་གཉིད་དང་གསུམ། དེ་གསུམ་རྣལ་འབྱོར་གྱི་ཆོམ་པོ་ཡིན། ཆོས་མཛད་རྣམས་ཀྱིས་སྤང་འཚལ་ལོ། གཏམ་དང་གད་མོ་ལྟད་མོ། དེ་གསུམ་རྣལ་འབྱོར་གྱི་གཡེང་བ་ཡིན། ཆོས་མཛད་རྣམས་ཀྱིས་སྤང་འཚལ་ལོ། བླ་མ་དང་གདམས་ངག་དད་པ་བཟུང་ནས། དེ་གསུམ་རྣལ་འབྱོར་གྱི་གཞི་རྟེན་ཡིན། ཆོས་མཛད་རྣམས་ཀྱིས་སྒྲུབ་འཚལ་ལོ། དབེན་གནས་དང་གྲོགས་མཆོག་འཚོལ་བ། དེ་གསུམ་རྣལ་འབྱོར་གྱི་འཁར་བ་ཡིན། བརྟེན་ས། ཆོས་མཛད་རྣམས་ཀྱིས་སྒྲུབ་འཚལ། མ་ཡེངས་མི་རྟོག་བདེ་བ། དེ་གསུམ་རྣལ་འབྱོར་གྱི་གཏན་གྲོགས་ཡིན། ཆོས་མཛད་རྣམས་ཀྱིས་སྒྲུབ་འཚལ་ལོ། ལྷུག་པ་དང་ཤུགས་འབྱུང་རང་བྱུང་། དེ་གསུམ་རྣལ་འབྱོར་གྱི་འཁྱེར་སོ་ཡིན་གསུངས། མགོན་པོ་ཞག་དང་། འོ་ཆོས་མཛད་རྣམས་ཀྱིས་སྒྲུབ་འཚལ་ལོ། ཆགས་མེད་བདག་མེད་དངོས། དེ་གསུམ་རྣལ་འབྱོར་གྱི་ལམ་རྟགས། ཆོས་མཛད་རྣམས་ཀྱིས་སྒྲུབ་འཚལ་ལོ་ཟེར། ད་དེ་འདྲས་ཀྱི་གདམས་པ་གནང་དུས་དེ་ནས་ལན་ཁོམ་པའི་ཐུགས་དགྱེས་ནས། ད་རྗེ་བཙུན་བཀའ་དྲིན་གྱིས་ང་སྤང་བྱ་དེ་ཚོ་སྤངས་ཚར་ཡིན། བསྒྲུབ་བྱ་དེ་ཚོ་ད་ག་ལེ་ག་ལེ་ཡོང་གི་རེད། ད་དུས་རྟག་ཏུ་སྐྱིད་པ་བྱུང་སོང་། བཀའ་དྲིན་ཆེ་ཟེར་འདྲས་ཞུས་དུས་རྗེ་བཙུན་གྱིས་འོ་ད་ད་ག་རེད། སྤང་བླང་ཚད་ཀྱིས་བྱུང་བའི་རྣལ་འབྱོར་དེ་ནམ་ཡིན་ན་བདེ་གི་རེད། ད་དེ་ལས་ལོག་སོང་ན་ནམ་ཡང་སྡུག་པོ་ཆགས་ཀྱི་རེད། འོ་དེ་དུས་བདེ་སྡུག་ཤན་འབྱེད་ཀྱི་སྤང་བླང་ཞིག་ཤེས་དགོས་རེད་གསུངས་ནས། རང་ངོ་རང་གིས་ཤེས་ནས་གནས་ལུགས་དོན་དང་ལྡན་པའི་རྣལ་འབྱོར་ནམ་ཡང་བདེ། འཁྲུལ་པའི་རྗེས་སུ་འབྲངས་ནས་སྡུག་བསྔལ་འབྲིང་གིས་ཤེས་པའི་རྣལ་འབྱོར་ནམ་ཡང་སྡུག་འོ་མ་བཅོས་ངང་ལ་བཞག་ནས་འགྱུར་མེད་རང་སར་དག་པའི་རྣལ་འབྱོར་ནམ་ཡང་བདེ་ཟེར་ནས། དེ་ནས་རྣལ་འབྱོར་གྱི་བདེ་སྡུག་གཉིས་ཀྱི་ཐོག་ནས་རྣམ་གཞག་རིང་པོ་ཅིག་གསུངས་བཞག་ཡོད་རེད་བ། ད་འདི་ཚོ་དཔེ་གསུང་བྱིན་རླབས་ཅན་རྐྱང་རྐྱང་རེད། ཆོས་ངོ་མ་བྱེད་མཁན་ནི་བསླབ་བྱ་ཕྱིས་སུ་གི་ཆོས་པ་དང་འདི་ཚོ་དེ་ཆོས་པ་གི་ཕྱག་ལེན་དང་དེ་རྗེ་བཙུན་རིན་པོ་ཆེ་མགུར་འབུམ་གྱི་ཕྱག་ལེན་འདི་ཚོ་ཚང་མ་རྒྱབ་འགལ་ཆགས་སོང་། རིན་ཐང་འདྲ་བོ་དེ་ཞེ་དྲག་མེད་པ་ཆགས་སོང་རེད། དེ་ད་གནས་ལུགས་རང་གི་ཐོག་ནས། ནང་པ་སངས་རྒྱས་ཀྱི་ལྟ་གྲུབ་རང་གི་ཐོག་ནས། ལྟ་དགོངས་རང་གི་ཐོག་ནས་བཤད་ན་རྗེ་བཙུན་གྱི་གསུང་དེ་ཚོ་དངོས་གནས་དཔེ་དེ་རྩ་ཆེན་ནང་པ་དྭངས་མ་འོ་དེ་ཆགས་སོང་རེད་བ། དེ་ཡིན་དུས་ཚང་མས་དོ་སྣང་འདྲ་བོ་གནང་བསྡད་ན། འོ་རྩ་བའི་གི་ནང་པ་གི་འགྲོ་ལུགས་སྡོད་སྟངས་འདྲ་བོ་འདི་འདྲ་ཅིག་རེད་ཤག་དེ་ནས་ད་དེང་སང་ཕྱིས་སུ་གི་ང་ཚོ་བྱེད་ལུགས་བྱེད་སྟངས་འདི་ཧེ་བག་འདྲ་བོ་འདི་འདྲ་བྱུང་ཤག་མ་ཐ་ས་ནས་དེ་འདྲ་གི་གནས་ལུགས་ཅིག་རྟོགས་རྒྱུ་ཡོད་རེད་བ། དེ་ཡིན་དུས་འདི་ཚོ་ལ་ཡང་དོ་སྣང་བྱེད་གལ་ཆེན་པོ་རེད་དོ། ཁ་ཤས་ཀྱིས་ད་དེ་ཚོ་རྣལ་འབྱོར་བའི་ཉམས་ལེན་རེད། ང་ཚོ་ལ་རེད་འབྲེལ་བ་ཡོད་ལ་མ་རེད། བློས་བཏང་རྐྱང་བྱས་བཞག་གི་འདུག་བ། ད་དེ་ཡང་ནོར་འཁྲུལ་ཆེན་པོ་ཅིག་རེད་བ། དེ་རྗེ་བཙུན་རིན་པོ་ཆེས་གསུངས་རེད། བློས་བཏང་དེ་རང་བློས་བཏང་བཞག་རེད། དེ་ཆོག་མ་བྱུང་རེད་གསུངས་འདུག་འོ་ད་དེ་འདྲ་ཡིན་མི་འདྲ། དེའི་སྐབས་སུ་དེ་ནས་རྗེ་བཙུན་མགུར་དེ་འདྲ་གསུངས་ཡོང་དུས་གླིང་ཁོམ་ད་ལ་སོགས་པའི་བུ་སློབ་ཐམས་ཅད་ལ་ཐུགས་ཀྱིས་མཐོང་བ་རེད། ཐམས་ཅད་དགའ་མགུ་རངས་ཡོང་ནས་དེ་མཉམ་བཞག་ཕྱག་རྒྱ་ཆེན་པོ་ངང་ལས་མ་གཡོས་པ། རྒྱུ་མཚན་དེ་ནས་རྗེས་ཐོབ་སྒྱུ་མ་ལྟ་བུའི་སྣང་བ་དེ་ཚོ་ཚང་མ་ཡང་སྡིག་སྤོང་དགེ་སྒྲུབ་ལ་བརྩོན་པའི་རྒྱུ་འབྲས་ལས་པའི་ཕྲ་ཞིབ་འདྲ་བོ་བྱས་སོང་། འོ་དེ་འདྲ་བྱུང་རེད་ཟེར། གླིང་ཁོམ་རས་པ་དེ་རྗེ་བཙུན་གྱི་ཐུགས་ཀྱིས་ཤིན་ཏུ་མཉེས་པ། དྭགས་པོ་རིན་པོ་ཆེ་མཆེད་གྲོགས་ཆགས་བསྡད་ཡོད་རེད་ཟེར། ཁོང་ཕ་ཡུལ་དྭགས་པོ་རེད་བ། ད་ཡོན་བདག་སློབ་མ་རྣམས་ཀྱི་ཐོག་མར་གྱུར་པ་ཡིན་ནོ་ཟེར་ཡ་ཅིག་ཡོང་གི་འདུག་དེ་འོ་དེ་འདྲ་ཅིག་ཡོང་གི་འདུག་ད་དེ་ཁོང་གི་དང་འབྲེལ་བ་རེད། དེ་ནས་ཁོང་གི་ད་ཅིག་སྒྲུབ་པ་ཉམས་ལེན་གནང་ས་དང་སྒྲུབ་གནས་དང་ཟེར་ཡ་འདྲ་བོ་དེ་ཚོ་ལོ་རྒྱུས་ནང་འཁོད་མེད་དུས་དེ་ནས་ད་སྟོང་ཆ་འོ་དེ་འདྲ་ཅིག་ཆགས་བསྡད་ཀྱི་འདུག་ད་དེ་ནས་ཉེ་བའི་སྲས་བརྒྱད་ཀྱི་ནང་ལོགས་ལ་གླང་བཙུན་རས་པ་ཟེར་ཡོང་གི་འདུག་དེ་ནས་དེ་ད་ཡིག་ཆ་ཁ་ཤས་ནང་ལ་ཀློང་བཙན་རས་པ་ཟེར་དེ་འདྲ་བྲིས་ཡོད། ཨང་ས་དེ་ནས་ཁོང་ཡང་དེ་རྗེ་བཙུན་གྱི་ཉེ་བའི་སྲས་བརྒྱད་ཀྱི་ཡ་གྱལ་ཡིན་པ་དེ་ལྷོ་རོང་ཆོས་འབྱུང་ནང་ལོགས་ལ་གསུངས་ཡོང་གི་འདུག་དེ་ངས་དེ་རྣམ་གཞག་དེ་ལྷོ་རོང་ཆོས་འབྱུང་ཞེས་བྱ་འདྲ་བོ་ཅིག་ཞུ་བསྡད་ཀྱི་ཡོད། ད་དེ་གདུང་དེ་ཞུ་ཡས་རེད། གདུང་རུས་དེ་འོ་དེ་ཞུ་ཡས་པ་དར་མ་དབང་ཕྱུག་རྗེ་བཙུན་ཞི་བ་འོད་ཀྱི་ཚ་བོ་རེད་བ། དེ་ཁ་ཤས་ནང་ལོགས་ལ་ཡང་གླང་བཙུན་རས་པ་ཟེར་དེ་འདྲ་བྲིས་བཞག་ཡོད་རེད། ད་དོན་དེ་རང་རེད། ད་ཁོང་འཁྲུངས་ཡུལ་དེ་དིང་རི་རྒྱལ་གྱི་ཤེས་རིག་ཤར་ངོས་དེ་ནས་ད་འདོན་ཞུ་དེང་སང་རྒྱལ་གྱི་ཁྲོམ་ཟེར་ཡ་དེ་ན་འཁྲུངས། དེ་ནས་ཞི་བ་འོད་ཀྱི་ཚ་བོ་ཡིན་དུས་དགུང་ལོ་ནི་དེ་ལས་གཞོན་པ་ཡིན་པ་གཏན་འཁེལ་རེད་བ། དེ་ནས་ཞི་བ་འོད་དང་ལྷན་དུ་དེ་ནས་དྲིན་ཆེ་བ་ལ་འོང་ནས་རྗེ་བཙུན་གྱི་ཞལ་མཇལ། དེ་ནས་བར་ལོ་ཙཱ་བའི་དྲུང་དུ་བདེ་མཆོག་དབང་དེ་ཚོ་ཞུ། དེ་ནས་སླར་ཡང་རྗེ་བཙུན་གྱི་དྲུང་དུ་འོང་ནས་ཕྱག་ཆེན་ཆོས་དྲུག་དེ་ཚོ་གདམས་ངག་ཞུ་བ་བྱེད་རེད་བ། འོ་དེ་རེད། དེ་ནས་ཕྱིས་སུ་གཉའ་ནམ་གྱི་དུར་ན་ཟེར་ཡ་དེ་ན་དེ་ནས་ཁོང་གིས་ཁ་ཤས་ན་དུ་ར་ན་ཟེར་འདུག་ཁ་ཤས་ན་དུར་ན་ཟེར་བྲིས་འདུག་འོ་དེ་ནས་ད་དེང་སང་གཉའ་ནམ་ལ་ས་ཆ་འདི་ངས་རྩད་གཅོད་བཏང་ཐུབ་མ་སོང་། དེ་རྩད་གཅོད་བཏང་ན་ས་ཆ་ཕལ་ཆེར་དངོས་སུ་འཕྲོད་ཀྱི་ཡོད་ཀྱི་རེད། དེ་ན་སྒོམ་བྱུང་ཅིག་སོང་ནས་བཞུགས་པ་རེད་ཟེར་ཏེ་ཡོང་གི་འདུག་དེ་ལྷོ་རོང་ཆོས་འབྱུང་ཡིན་ན་ཡོང་གི་འདུག་རྩ་ཉོན་ཧེ་རུ་ཀ་གིས་བསྒྲིགས་པའི་རྣམ་མགུར་ནང་ན་ཡང་དེ་ཡོང་གི་འདུག་ད་ཚ་བོ་དེ་རས་པ་མ་བྱུང་བ་རེད་ཟེར། དེ་ནས་གཏུམ་མོ་གི་ཉམས་ལེན་བྱས་ནས་རས་ཐོབ་པ་དེ་འདྲ་རྣལ་འབྱོར་གྱི་སྤྱོད་པ་སྐྱོང་ཐུབ་པ་དེ་འདྲ་ཅིག་མ་བྱུང་རེད་ཟེར། ཡིན་ནའང་ཆོས་པ་འདྲ་ཅིག་ཡིན། ཆོས་པ་ཡག་པོ་ཆགས་བསྡད་ཡོད་རེད་བ། རྗེ་བཙུན་ཅུང་ཟད་མ་མཉེས་རེད་ཟེར། གླང་བཙུན་སངས་རྒྱས་སྐྱབས་བྱ་བ་གཉའ་ནམ་དུར་ན་ན་དེ་སྒོམ་བྱུང་ཅིག་སོང་ནས་བཞུགས་བསྡད་ཡོད་ཟེར་དེ་འདྲ་གོ་ཡ་འདུག་གསུངས་འདུག་འོ་ད་དེ་འདྲ་འདུག་འདི་ཞུ་ཡས་ཀྱི་དེ་རིགས་དེ་འདྲ་ལ་ཡ་ཅིག་ཆོས་པ་འདྲ་བོ་ཁོང་རྣམ་གཉིས་མིན་པ་དེ་འདྲ་བྱུང་བ་ཡིན་ནམ། ཁོང་རྣམ་གཉིས་དེ་འབྲེལ་བ་ཡོད་པ་ཡིན་ནམ། ད་དེ་འདྲ་ག་འདྲ་ཡིན་ན་ཅིག་ཡང་གནས་ཚུལ་གཞན་དག་ཡོང་གི་འདུག་དེ་ག་ནས་ཡོང་གི་འདུག་ཟེར་ན། ཆོས་རྗེ་སྟག་ལུང་ཐང་པའི་གི་གདམས་པའི་ནང་ལ་དེ་ཡོང་གི་འདུག་ད་ལར་སྒོམ་དགོས་རེད་གསུངས་ནས། ད་མ་སྒོམ་ན་དེ་ནས་ད་ག་ཚད་མོ་ག་ཚད་ཅིག་སྦྱང་ཤོག་ག་ཚད་མོ་ག་ཚད་ཤེས་ཤེས་ཀྱི་ཡོད་ན། ན། ད་སྤྱིར་བཏང་སྦྱང་པ་དང་ཤེས་པ་དེ་དཔེ་རླབས་ཆེན་པོ་རེད་བ། སྦྱང་མ་ཤེས་པ་དང་ཤེས་མ་ཤེས་པ་དང་བསྡུར་བ་ཡིན་ན། ད་སྒོམ་མ་མྱོང་ན་དེ་ནས་ད་མ་གོམས་པ་ཡིན་ན་ཕན་ཐོགས་ཡོད་མ་རེད་གསུངས་ནས། ད་དེ་ཡང་བརྟན་ཐོག་དང་ལྷམ་ཐོག་གཉིས་ཡོད་རེད་ས། ལྷམ་ཐོག་དེ་འོ་སྒོ་བོད་ལ་ཡ་ཞུ་ཡས་མ་གཏོགས་དེ་ནས་མ་བྱུང་རེད་ཟེར། དེ་འདྲ་ལབ་ཡ་འདུག་ཟེར་དེ་དཔེ་ཞེ་པོ་ཅིག་རྒྱུགས་བསྡད། དེ་ནས་བླ་མ་གཡག་ཟེར་བ་དེ་ཡང་ཁོ་ཕྱི་ག་ཁོ་ན་པ་བ་དང་བུ་སྟོན་ལ་སོགས་པ་འདུག་འོ་དེ་བཞུགས་ཐབས་དེ་ཞུ་ཡས་དེ་ག་འདྲས་ཆ་མེད་ཆགས་པ་རེད། ཁོང་ག་ས་ག་ལ་ཕེབས་བསྡད་ར་བ། འོ་དེ་དེ་འདྲས་རེད་ཟེར་ཅིག་ཤོད་སྲོལ་ཅིག་བྱུང་བསྡད་འདུག་བ། ཆོས་རྗེ་རིན་པོ་ཆེ་སྤྱན་སྔ་ཙམ་ན་དེ་ནས་ཡང་དེ་དེ་ཡོང་གི་འདུག་ཟེར་ནས། མི་ལ་རས་པའམ་ཞུ་ཡས་དངུལ་ལྟ་བུ་ཅིག་བཞག་སྙམ་པ་བ་ད་དེ་འདྲས་ཅིག་ཡོང་གི་ཡོད་ས་རེད། ཡང་མིན་ན་རྗེ་བཙུན་མི་ལ་ནང་བཞིན་སྒོམ་དགོས་བསམ་ཙང་། ཡང་མིན་ན་ཞུ་ཡས་ནང་བཞིན་གྱི་ད་ག་ས་ག་ལ་ཅིག་འགྲོ་བསྡད་དགོས་ཟེར་དེ་འདྲས་ཀྱི་དཔེ་འདྲ་ཞིག་བཞག་ས་ཡོད་ས་རེད། དེ་ནས་དགེ་སློང་གིས་གསུངས་པ་ལ་ཡང་མ་ཤེས་ཟེར། ད་དེ་དཔེ་ཅིག་ག་ས་ག་ལ་འགྲོ་བསྡད་ཡ་དེ་འདྲས་ཅིག་མང་པོ་ཅིག་ཐོས་བསྡད་པ། དེ་ནས་ཐོས་ནས་དེ་ཉམས་ལེན་མ་བྱུང་ན་དེ་ནས་ཆབ་ཆབ་13་ཟེར་ཡ་ཅིག་ཡོད་རེད་བ། ཕྱིས་སུ་སྡེ་པ་གཞུང་གི་ཁ་དཔེ་ལ་ཆབ་ཆབ་13་རྣམ་གྲངས་13་ཙམ་ཅིག་ཤེས་ན་ཡང་གཅིག་ཀྱང་ཕྱིས་སུ་ལག་ལེན་མ་བྱས་དུས་དེ་འདྲ་བོ་ནང་བཞིན་དེ་དུས་ནི་མ་ཤེས་པ་རེད་ཟེར། གཤའ་མར་སྒོམ་སྙམ་པ་ཡིན་ཟེར། ད་གཤའ་མ་གཙང་མ་ཅིག་མར་སྒོམ་ཡག་དེ་ཡིན་གསུངས་འདུག་དེ་ནི་ཕག་གྲུའི་གསུང་གི་ནང་ལོགས་ནས་ཞུ་ཆས་ཟེར་ཡ་འདྲ་བོ་ཡོང་འདུག་དེ་རིགས་གཅིག་པ་ཡིན་ས་རེད། འོ་ད་དེ་ཡིན་དུས་འདི་ཞུ་ཡས་འདི་རས་པ་ཞི་བ་ལྷ་ནི་མ་རེད། ད་དེ་ལེན་ཚུལ་འདི་ནི་ཡིན་ནམ་མིན་ནམ་བསམ་པ་དེ་འདྲ་ཅིག་ཡོང་གི་འདུག་ད་དེ་ཡིན་ན་ཡང་འདི་རེད་ཟེར་ཡང་ཐག་ཆོད་མ། འོ་དེ་ཡིག་ཆ་འདྲ་བོ་བྱེད་སྟངས་ནང་རྙེད་མ་སོང་ང་། དེ་ནི་ངས་དེ་ཞོར་ནས་འཕྲོས་སོང་རེད། ད་དེ་ནི་རྒན་བཙུན་རས་པ། འོ་དེ་ཁོང་རྗེ་བཙུན་ཡང་ཉེ་བའི་སྲས་ཀྱི་ཡ་གྱལ་ཡིན་པ་ལྷོ་རོང་ཆོས་འབྱུང་ནང་ན་གསུངས་བཞག་འདུག་དེ་ནི་ཁོང་རྗེ་བཙུན་མི་ལའི་གི་སློབ་མ་སྒོམ་ཆེན་དང་། ད་རི་སྐོར་རྐྱང་ཕྱག་མཛད་པའི་སྐྱེས་བུ་ཆེན་པོ་ནི་ཟེར་ཐག་ཆོད། འོ་ད་དེ་འདྲ་ཞིག་ཆགས་བསྡད་ཡོད་རེད། དེ་ནི་རྒན་ཟེར་ཡ་དེ་ནི་རུས་པ་ཆེ། བཙུན་ནི་རྣལ་འབྱོར་པ་གཙང་མ་ཅིག་རས་པ་ནི་དེ་ནི་རས་ཁུག་རྐྱང་ཆད་ཀྱི་མཐོང་། འོ་དེ་འདྲ་ཞིག་རེད་ཤག་ད་ཁོང་རྗེ་བཙུན་གྱི་སློབ་མ་དེ་འདྲ་ཞིག་པས་ཡང་དམིགས་བསལ་གྱི་པའི་ཉེ་བའི་སྲས་བརྒྱད་ཚོ་འདྲ་གྲས་སུ་ཡང་འདྲེན་རྒྱུ་ཡོད་པ། འོ་དེ་འདྲའི་མཛད་འཕྲིན་འདྲ་བོ་ཟེར་བ་རེད། དེ་འདྲའི་ཡང་ཡོད་བསྡད་པ་ཞིག་རེད་ཤག་ད་ཡིན་ན་དེ་རྗེ་བཙུན་གྱི་རྣམ་ཐར་དང་མགོན་པོ་གཞན་དག་ནང་ལ་རྒན་བཙུན་རས་པ་ཟེར་ཡ་དེ་འདྲ་ཡོང་གི་མི་འདུག་བ། ད་ཡོང་གི་མེད་དུས་ཡང་ཁོས་དེ་ག་ནས་འཁྱེར་ཡོང་ན་བསམ་ན། དེ་ནི་ངས་དེ་དམིགས་བསལ་ལུང་བསྟན་འདྲ་བོ་བྱེད་ཡ་དང་། སྨོན་ལམ་འདྲ་བོ་སྒུག་ཡ་དང་། གཏེར་འདྲ་བོ་གཏོང་ཡ་དང་། དེ་འདྲ་ག་གེ་ཡོད་མ་རེད། དེ་ནི་ལྷོ་རོང་ཆོས་འབྱུང་ནང་ལོགས་ཅིག་བཀོད་བཞག་འདུག་བ། གཅིག་དེ་རེད། གཉིས་ནས་དེ་ནི་རྗེ་བཙུན་རིན་པོ་ཆེ་གི་རྣམ་མགུར་ཉི་ཟླ་ཀུན་གསལ་ཞུ་བའི་གི་ཡང་གླེགས་བམ་ཆེན་པོ་ཞིག་འདུག་བ། ད་དེ་གི་ནང་ལོགས་ལ་ཀོང་སྒོམ་རས་པ་དང་། གླིང་སྒོམ་རས་པ་དང་། རྒན་བཙུན་རས་པ་དང་། ཞྭ་ནག་རས་པ་དང་། འུར་དཀར་ལུང་ཁམས་རས་པ་དང་། མེ་སྒོམ་རས་པ་དང་། རྐང་མགུར་རས་པ། ལུག་རྫི་རས་པ་དང་བརྒྱད་བྱུང་ནོ་སོགས་དེ་འདྲས་གསུངས་འདུག་ད་དེ་ལ་བརྟེན་ཡོང་དུས་དེ་ནི་དངོས་སུ་རྒན་བཙུན་རས་པ་ཞེས་བྱ་བ་ཅིག་བྱུང་བ་དེ་གསལ་ཐག་ཆོད་རེད་ཤག་ད་དེ་རྣམ་ཐར་གཞན་དག་ཡོད་མ་རེད། ད་དེ་ཡིག་ཆ་དེ་གཉིས་ནང་ལ་ཁོང་དེ་འདྲ་འཁོད་བཞག་འདུག་འཁོད་པ་དེ་ཙམ་གྱིས་དེ་ནི་ང་ཚོས་དེ་ནི་རྗེ་བཙུན་ལ་སློབ་མ་དེ་འདྲ་ཅིག་ཡོད་པ། འོ་ད་དེ་ཡང་ཅིག་སློབ་མ་ཉེ་བའི་སྲས་བརྒྱད་ཁོངས་སུ་གཏོགས་པ་ཅིག་ཡིན་པ། འོ་ད་དེ་རེད། ད་དེ་ཚོ་དངོས་སུ་བྱུང་བསྡད་པ་རེད། ད་ལོ་རྒྱུས་དངོས་སུ་བྱུང་བསྡད་པ་རྐྱང་རེད་མ་གཏོགས་ལོ་རྒྱུས་ཐོག་ཏུ་བྱུང་མ་མྱོང་པ་ཚོད་ཚོད་བཤད་བྱ་བ་ཅིག་རྩ་བ་ནས་མ་རེད། ད་ལྟ་གི་རྣམ་མགུར་དེ་འདྲའི་ནང་མ་གསལ་བ་ཙམ་གྱིས་དེ་མེད་པ་དང་མ་བདེན་པ་དེ་འདྲ་དེ་མ་རེད། ད་དེ་རྣམ་མགུར་དེ་ཚོ་ཡིན་ན་ཡང་རྗེ་བཙུན་རྣམ་ཐར་ཡོངས་སུ་རྫོགས་པ་གཅིག་ཀྱང་མ་ལུས་པ་འདི་ནང་རུག་བཞག་ཡོད། འདི་ནང་བསྡུས་བཞག་ཡོད་ཟེར་དེ་རྩ་བ་ནས་ཡོད་མ་རེད་བ། དེ་གི་ཐོག་ནས་ང་ཚོ་དགོངས་པ་བཞེས་ཤེས་དགོས་རེད་བ། དེ་མ་གཏོགས་གཅིག་གི་ད་དེ་ནང་མེད་པ་ཅིག་དེ་ད་ཡིན་གྱི་མ་རེད་ཟེར་ཡ་འདྲ་བ་ང་ཚོ་དེ་འདྲས་ལབ་བསྡད་ཀྱི་ཡོད་རེད། ད་དེ་ཡང་མ་རེད། ཡིག་རྙིང་གི་ཁུངས་ཡོད་པ་ནས་གཏན་འཁེལ་རེད། ཉི་ཟླ་ཀུན་གསལ་ནང་ལ་ཡོད་མ་ཚད་པའི་ལྷོ་རོང་ཆོས་འབྱུང་ནང་ཡོང་འདུག་བ། ལྷོ་རོང་ཆོས་འབྱུང་གི་རྩོམ་པ་པོ་དེ་ཡིག་ཆ་མང་པོ་ཞེ་པོ་ཅིག་གཟིགས་མྱོང་འདུག་བ། ཁོང་གིས་ཡིག་ཆ་མང་པོ་གཟིགས་ནས་དེ་ནི་ལྷོ་རོང་ཆོས་འབྱུང་། འོ་ཐུབ་བསྟན་གསལ་བྱེད་ཟེར་བཀའ་བརྒྱུད་ཀྱི་ཆོས་འབྱུང་ཆ་ཚང་ཤོས་བཀའ་དྲིན་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད་བ། ཁོང་གིས་དེ་ནང་ལ་འཁོད་བསྡད་འདུག་དུས་ང་ཚོ་དེ་ཡང་དོ་སྣང་བྱ་འོས་པ། འོ་དེ་འདྲས་ཅིག་རེད། དེ་རྣམ་གཞག་དེ་དེ་ནི་ད་ཀོང་མགུར་རས་པ་རེད། ཉེ་བའི་སྲས་བརྒྱད་ཀྱི་ཐ་མ་དེ། དེ་ཡང་རྗེ་བཙུན་གྱི་ཉེ་བའི་སྲས་བརྒྱད་ཀྱི་ཡ་གྱལ་ཡིན་ཟེར་དེ་ལྷོ་རོང་ཆོས་འབྱུང་གི་ནང་ལོགས་གསལ་ཐག་ཆོད་ཅིག་གསུངས་བཞག་དེ་ནི་རྗེ་བཙུན་རིན་པོ་ཆེ་གི་སློབ་མ་ཡིན་པ། རྗེ་བཙུན་གྱི་རྣམ་ཐར་གྱི་རྗེས་སུ་སློབ་སོང་དུས་དེ་ནི་སྒོམ་ཆེན་ཡིན་པ། དེ་ནི་རས་ཁུག་རྐྱང་ཆད་བསྣམས་བསྡད་མཁན་གྱི་དཔེ་གཏུམ་མོ་གི་ཡོན་ཏན་དེ་ཚོ་སྐྱེས་ནས་དེ་ཕྲུག་གི་ལང་ཚོ་དེ་ཚོ་ལྡན་པ། རས་ཁུག་རྐྱང་ཆད་ཀྱི་འགྲིག་བསྡད་མཁན་ད་དེ་འདྲ་ཞིག་ཡིན་པ་དེ་གསལ་པོ་རེད། དེ་ཡིན་དུས་དེ་ལྷོ་རོང་ཆོས་འབྱུང་ནས་གསལ་བ་ཙམ་མ་ཟད་པའི་ཞི་བྱེད་རས་པ་གིས་མཛད་པའི་གི་རྣམ་མགུར་ཉི་ཟླ་འོད་ཟེར་སྒྲོན་མེ་གི་ནང་ལོགས་ལ་ཡང་འོ་ཁོང་གི་མཚན་དེ་གསལ་ཡོང་གི་འདུག་ཀོང་པོ་ཀོང་མགུར་རས་པ་གསུངས་བཞག་སྟེ། དེ་འདི་ད་ཁོང་གི་འཁྲུངས་ཡུལ་དེ་ཀོང་པོ་ཡིན་པ་དེ་གཏན་འཁེལ་རེད་ཤག་ད་ཀོང་པོ་ལ་ལྷོ་ཁོང་བྱང་ཁོང་གཉིས་ཡོད་རེད་བ། ད་འདི་ག་ནས་ཡིན་མིན་ན་ད་ཀོང་པོ་ཡིན་པ་དེ་གསལ་ཐག་ཆོད། དེ་ནས་ཀོང་ཟེར་དུས་ཀོང་པོར་འབྲེལ་བ་ཡོད་པ་ཞིག་མགུར་ཟེར་དུས་དེ་ནས་ཁོ་ན་གཟུགས་པོར་མ་མགུར་ཙི་འདྲ་ཡོད་པ་ཡིན་ན་རུས་པ་འདྲ་ཡིན་ན་ད་འདི་ག་འདྲ་ཞེ་དྲག་ཧ་གོ་མ་སོང་། འོ་དེ་རེད། རྗེ་བཙུན་མི་ལའི་རྣམ་མགུར་ཉི་ཟླ་ཀུན་གསལ་ཟེར་དེའི་ནང་ལ་རྐང་མགུར་རས་པ་ཟེར་བྲིས་འདུག་ད་དེ་དོན་དངོས་དེ་ཁོང་རང་རེད་ཤག་འོ་དེ་དེའི་ནང་ལོགས་ལ་གོང་དུ་ད་ཅི་ཞུས་པ་ནང་བཞིན་ཀོང་སྒོམ་རས་པ། གླིང་སྒོམ་རས་པ། རྒན་བཙུན་རས་པ། ཞྭ་ནག་རས་པ། འུར་དཀར་ལུང་ཁམས་རས་པ། མེ་སྒོམ་རས་པ། རྐང་མགུར་རས་པ། ལུག་རྫི་རས་པ་དེ་བརྒྱད་བྱུང་ཟེར་དུས་ད་དེ་རྐང་མགུར་རས་པ་དེ་ཀོང་མགུར། འོ་དེ་རེད་ཤག་འདི་སྔ་མ་དེ་ཀ་ན་རོ་ཀོ་ང་ཀོང་རེད་འདུག་བ། འདི་ན་ར་ཀ་བཏགས་རྐ་ང་རྐང་ཟེར་བྲིས་འདུག་བ། ད་དེ་ར་མགོ་དེ་དང་ན་རོ་གཉིས་དེ་ཕར་ཚུར་འཁྲུག་ཡག་ཉེན་ཁ་འདྲ་བོ་ཡོད་རེད་བ། དེ་འདྲ་འཁྲུགས་སོང་མེད་འགྲོ་བསམ་སོང་། འོ་ད་དེ་འདྲ་ཅིག་ཆགས་བསྡད་ཀྱི་འདུག་ད་དེ། འོ་དེ་ནི་ད་རྗེ་བཙུན་གྱི་སློབ་མའི་གི་རྣམ་གཞག་ནང་ལ་ཉེ་བའི་སྲས་བརྒྱད་ཟེར། ལྷོ་རོང་ཆོས་འབྱུང་གི་རྣམ་གཞག་ནང་བཞིན་ངས་མར་ཞུ་ཡོང་དུས་ད་དེ་སྲས་བརྒྱད་ཀྱི་རྣམ་ཐར་གང་ཤེས་པ་དེ་འདྲ་ཅིག་རེད། ད་འདི་ཚོ་བའི་རྣམ་ཐར་ཆ་ཚང་འདྲ་ཡོད་མ་རེད་དེ། ཕྱོགས་ཙམ་ཕྱོགས་ཙམ་དེ་འདྲ་གི་རེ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 ་ཀྱང་དེ་ནས་བའི་རྗེ་བཙུན་རིན་པོ་ཆེ་རྣམ་ཐར་འདི་ཚོ་བའི་ཆོས་པ་རྣལ་མ་གི་མཛད་པ་རས་པ་ཟེར་ཡ་འདྲ་བོ། སྒོམ་པ་ཟེར་ཡ་འདྲ་བོ། སྒོམ་དང་རས་གཉིས་ཀྱི་དེ་ཐ་སྙད་དེ་གཅིག་པུ་གི་ཐོག་ནས་བའི་རྣམ་ཐར་ གཙང་མ་ཞེ་པོ་ཅིག་ཆགས་སོང་རོ། ཆོས་པ་རྣལ་མ་གི་མཛད་པ་ཆོས་ཆོས་བཞིན་བྱེད་པ་དེ། ད་ཡིན་ན་ཡང་ཁོང་རྣམ་པ་གི་དེ་ཆོས་འདི་ཚོ་དཔེ་ཚུལ་འཆོས་མེད་པ་དེ་ནི་རྗེ་བཙུན་རིན་པོ་ཆེ་གསུངས་ནང་བཞིན་ཆོས་བརྒྱད་རླུང་ལ་བསྐུར་ནས། ཨོ་ད་དེ་རེད་བ། དེ་ནས་ཚེ་འདི་རླུང་ལ་བསྐུར་ནས་ཆོས་བརྒྱད་ཁ་སྐྱེངས་སུ་འཇོག་པ་ཟེར་ཡ་འདྲ་བོ། འདུ་ཤེས་ཁ་སྐྱེངས་སུ་འཇོག་པ་ཟེར་ཡ་དེ་ཆོས་དེ་ཡིན་དུས་དེ་སྐབས་དེ་དུས་ཀྱི་ཆོས་པ་དེ་ཚོ་ཡིན་ན་ཡང་ཆོས་བརྒྱད་ཅན་རྐྱང་ཡིན་པ་དེ་ད་དེ་མང་པོ་བརྗོད་བསྡད་པ་དེ་རྗེ་བཙུན་མགུར་འབུམ་ནང་ལ་ཞབས་དང་ཞོགས་ནས་དེ་ཁོང་གིས་ཕྱོགས་སྔ་འདྲ་བོ་མཛད་ནས་གསུངས་ཡོང་གི་འདུག་དེ་དུས་ཁོང་རྣམ་པའི་སྤྱོད་པ་དེ་མ་ཆོས་པའི་རྣལ་མ་ཡིན་དུས་སྐབས་དེ་དུས་ཡང་དང་ལེན་བྱེད་མཁན་དེ་དེ་ཙམ་ཡོད་ཀྱི་མ་རེད། ཁོང་ཙམ་ཞིག་ཆགས་བསྡད་ཀྱི་ཡོད་ཀྱི་རེད། དེ་ནས་ཕྱིས་ཆོས་པ་དང་ཅིག་བསྡུར་བ་ཡིན་ན་ནི་དེ་ནས་དཔེ་ལྡོག་ཕྱོགས་རྐྱང་རྐྱང་ཆགས་བསྡད་དུས་དེ་ནས་དང་ལེན་བྱེད་ཡང་ཁག་པོ་དེ་རེད། ད་དེང་སང་འདྲ་བོ་ཡིན་ན་འདི་ཚོ་ཅིག་བཤད་ཡོང་ན་ད་དེ་སྐབས་དེ་དུས་ང་ཚོ་རེ་བ་ཁོ་ར་ཡོད་མ་རེད་ཟེར་འདྲ་བོ་དང་དེ་དང་ལེན་འདྲ་ཅིག་མ་ཤེས་ནས་ད་དེ་ཚོ་ལབ་མ་ཡོང་ཟེར་འདྲ་བོ་དེ་འདྲ་ཅིག་དེ་ཆོས་པའི་ནང་ཡིན་ན་རེད། དེ་འདྲའི་མང་ཚོགས་འདྲ་བོ་ཅིག་ཡིན་ན་ད་འདི་ཚོ་སྐོར་དུ་བཤད་ཡོང་ན་དེ་ཞེ་དྲག་དང་ལེན་མི་ཐུབ་ནས་དེ་ཙམ་དུ་ཁོ་སྣང་བ་འདྲ་ཅིག་མི་འཕྲོད་ནས་དབྱིངས་ཅིག་མ་ཁ་ནས་མི་ཚང་མ་དེ་དགའ་རེད་བ། ད་དེ་རྗེ་བཙུན་རིན་པོ་ཆེ་ནང་བཞིན་དཀའ་སྤྱད་བྱས་པ་དེ་དགའ་གི་མ་རེད། སུ་ཡིན་ན་དེ་དཔལ་ལྡན་དགོན་གྱི་གི་དེ་ཁྱོན་ནས་མ་ཉིད་ཐུགས་སྐྱིད་པོ་འདྲ་མ་བྱུང་རེད་བ། དེ་རྗེ་ཨ་ཤོ་རང་གི་ཆོས་དེ་དངོས་གནས་དཀའ་སྤྱད་དེ་རང་ལ་སྡུག་པོ་བཏང་ཡ་ཆོས་རེད་འདུག་ད་ཆོས་ཟེར་དུས་བླ་མ་བ་རི་ལོ་ཙཱ་ནང་བཞིན་ཁྲིད་བྱས་སྡུག་བྱས་དུང་དང་ལེན་བྱས་བས་དེ་ཨ་ནི་བས་དེ་འདྲས་བྱས་ན་ད་ཆོས་དེ་མི་རང་མོ་གཞན་གྱིས་མི་མོ་ད་ཅིག་འདྲ་བོ་ད་དེ་ཡོང་བསྡད་ཀྱི་འདུག་ཟེར་བ་ད་དེ་ཆགས་དང་རེད་པ། ད་ལྟ་ཡིན་ན་ད་ག་རང་གི་ཆོས་པ་དེ་ལ་དེ་ཚང་མ་གི་དད་པ་དང་འདུན་པ་ཨོ་བས་མོས་པ་ཆེན་པོ་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད་པ། འདི་ད་འདི་ནས་མར་རྣམ་ཐར་དེ་ཚོ་ཞུ་ཡོང་ན་དེ་ནས་མང་ཆེ་ལ་བེད་སྤྱོད་འདྲ་བོ་དེ་མེད་བསྡད་པ་ཅིག་རེད། ང་ཚོ་འདི་ནས་ཁོང་རྣམ་པས་ཅིག་བཤད་རོགས་ཟེར་དུས་མང་ཅིག་གང་ཤེས་པ་དེ་བཤད་དེར་མ་གཏོགས་རང་གིས་འཇོན་གི་ཡོད་མ་རེད། གཞན་དག་གིས་དེ་དང་ལེན་བྱས་དེ་ཁག་པོ་ཞེ་པོ་རེད། དེ་སློབ་དཔོན་ཀླུ་སྒྲུབ་ཀྱིས་གསུངས་ཀྱང་རེད་པ། བོང་གུ་ཕྱུགས་ལ་མེ་ཏོག་ཕྲེང་བས་གཅེས། ད་བོང་གུ་ཕྱུགས་ལ་མེ་ཏོག་ཕྲེང་བ་རྒྱན་མ་རྒྱན་ཁོ་ཚོ་མེ་ཏོག་གི་མཛེས་ཆ་དང་དེ་ཡོད་ན་ཧ་གོ་གི་མ་རེད་པ། དུད་འགྲོ་ཕག་ལ་ཁ་ཟས་ཞིམ་པོ་གཅེས། དུད་འགྲོ་ཕག་ལ་ཁ་ཟས་ཞིམ་པོ་སྤྲད་བཞག་ན་ཁོས་ཞིམ་ན་ཡོང་བ་ཁོ་བཙོག་པ་ཚང་མ་ཞིམ་པོ་མཐོང་ཅིག་ཟ་བསྡད་མཁན་ཅིག་རེད་པ། དམིགས་བསལ་གྱི་དེ་ང་ཚོས་ཞིམ་པོ་ཡིན་བསམ་ན་ཁོའི་གི་སྣང་བ་ཁོ་རེ་བཏང་མ་རེད། ཁོའི་ངོས་ལ་དེ་ནི་ཞིམ་པོ་ཡིན་པའི་གི་དམིགས་བསལ་གྱི་ཞིམ་པོ་ཡིན་པའི་གི་རིན་ཐང་ཡོད་མ་རེད། དེ་ལོང་ལ་སྣང་དང་འོན་པར་བློ་ཡིས་གཅེས་གསུངས་རེད། དེ་ལོང་བ་ལ་ཅིག་སྣང་བ་བཞག་བསྡད་ན་ཁོ་སྣང་བ་དེ་མཐོང་གི་མ་རེད་པ། འོན་པར་བློ་ག་ཚད་བཏང་ཡོད་ན་བློ་གི་སྙན་རྩ་བ་ནས་གོ་གི་མ་རེད་པ། དེ་ནང་བཞིན་ཕན་ཐོགས་འདྲ་བོ་ཅིག་མེད་ནས་ཆགས་དེ་རེད་ཟེར། གླེན་པ་རྣམས་ལ་ཆོས་ཀྱིས་ཅི་ཞིག་བྱ་གསུངས་རེད། འོ་ད་དེ་རྨོངས་དད་ཅན་དེ་ཚོ་ད་ལྟ་གི་ཕྱི་གྲུབ་ཀྱི་ཆོས་ཀྱི་བྱེད་ལུགས་བྱེད་སྟངས་ཐོབ་བྱ་དང་ཁྲི་དང་རྒྱན་དང་འོ་ཟ་དང་རྫིག་པོ་དང་རྔམ་རྔམ་དང་ད་དེ་ཚོ་རྐྱང་རྐྱང་ལ་དད་པ་སྐྱེ་ཐུབ་མཁན་དེ་ཚོ་དཔེ་རྨོངས་དད་པ་ཆགས་པ་རེད་པ། ད་དེ་ཚོ་ལ་དངོས་གནས་ཀྱི་བཀའ་བརྒྱུད་རིན་པོ་ཆེ་ཆོས་རྗེ་བཙུན་རིན་པོ་ཁོང་གི་རྣམ་ཐར་འདྲ་བོ་འདི་ཚོ་ཡིན་ན་དཔེ་གོ་བརྡ་འདྲ་བོ་འཕྲོད་ཡག་དང་དང་ལེན་འདྲ་བོ་ཐུབ་ཡག་མེད་པ་ད་དེ་འདྲ་ཆགས་སོང་རེད། ཁོང་རྣམ་པའི་ཆོས་དེ་དོན་དམ་པའི་ཆོས་ཀྱི་ཞལ་ལུང་ངོ་མ་དེ་རེད་པ། ད་ང་ཚོ་ད་ལྟའི་གི་འདི་ཚོ་མང་ཆེ་ཞིག་དད་པ་ཡོད་རེད། དེ་ཚོ་དད་པ་དེ་ཚོ་རྨོངས་དད་འདྲ་བོ་ཆགས་ནས་རྨོངས་དད་དབང་དུ་སོང་དེང་གི་སེར་མོ་དེ་ཚོ་ཡིན་ན་ནི་སོ་སོ་གི་ཞེན་ཁོག་རྐྱང་རྐྱང་གི་སོ་སོ་གི་ཆོས་ལུགས་སོ་སོ་གི་བླ་མ་སོ་སོ་གི་དགོན་པ་དེ་གི་ཕྱོགས་ཞེན་གི་དེ་ཡག་ཅིག་རྒྱག་ཡག་དང་དེ་ཅིག་རྩ་ཆེན་སྒྲུབ་ཡག་དང་ཨོ་རང་རྨོངས་གཞན་རྨོངས་པར་ཁྲིད་ཡག་འདྲ་བོ་རེད། ཁྱིམ་པ་ཡིན་ན་ཁྱིམ་པ་དེ་ཚོ་དེ་འདྲ་ལ་དགའ་སོང་དུས་དེ་ནས་ཆོས་ངོ་མ་རྗེ་བཙུན་རིན་པོ་ཆེ་ཡབ་སྲས་ཀྱི་རྣམ་ཐར་དང་འདི་དང་འདི་འདྲ་བོ་ཅིག་ཕྱོགས་མཐུན་འདྲ་བོ་ཅིག་ཡོད་ན་ད་དེ་མིག་ལ་མཛའ་བོ་ཡོད་མ་རེད། རྣ་བ་ལ་རན་པོ་ཡོད་མ་རེད། ཡིད་ལ་འགོད་ཡག་འདྲ་བོ་ཡོད་མ་རེད། དེ་ནས་གནས་ལུགས་འདི་འདྲ་ཞིག་བཤད་ཡོང་ན་ཡང་དེ་ཡིད་ལ་མི་འཆུག་ནས། དེ་འདྲ་བྱས་ན་ད་ག་བ་ཡོད་རེད། དེ་འདྲ་བྱས་ན་ཡོང་ཡག་ཁོ་རེ་ཡོད་མ་རེད། མིས་དད་པ་བྱེད་གི་མ་རེད། མིས་ཁས་ལེན་གི་ཡོང་ཡག་ཁོ་རེ་ཡོད་མ་རེད་ཟེར། མིའི་གི་རྣ་བར་འགྲོ་མི་འགྲོ་རྐྱང་རྐྱང་ལ་ཕར་འདུན་དགོས་ཡ་དེ་ང་ཚོ་དུས་རབས་འདི་གི་ད་ཆོས་བྱེད་ལུགས་ཟེར་དགོས་རེད། ཆོས་པའི་གི་ལམ་ལུགས་འདྲ་བོ་ཅིག་ཆགས་སོང་རེད་པ།